འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ཉི་མ་ཨོ་སི་ཏུ་ཡ། ད་ཡིན་ནའི་གྲིབ་ནག་ཡིན་མ་ལེ་ར་ནི་ཏེ་གྲང་ངེ་རོ་རྗེས་རེ་པོ་ཁྱེད་ནས་ཏག་ཏག་ཡིན་བསམ། ད་ག་ཡོད་མ་རེད་ཡ། ཕྱི་ལོགས་དེར་ལས་ཀ་བྱེད་དགོས་བསམ་ཞིག་ག་ལ་ན་ཨོ་ཕིས་ནང་ལོགས་ན་ཉི་མ་མེད་ན་ཡང་གྲང་མོ་ཡོད་ར་བསམ་ཞིག་ཡ། ད་ཚ་བ་ད་ཡོད་ད་ལོ་ཡ། ཨ་ལུ་ཟོས་ཏེ་ཡ། ད་སྣུམ་ཚ་པོ་ཆགས་སོང་། ཨ་ཊ་ཟེར་ཡང་པ་དེ་དེ་བོ་ཊལ་གྱི་འདྲ་ཟེར་ཡ་དེ་ཡིན་ལ། ཨ་ཅེ་ད་ག་ཨ་ལུ་དེ་ཟེར་ངས་ཕྲིཇ་ཟོ་བསམ་སོང་། ལག་པ་རང་གི་གོ་གོ་རང་ཟིན་ད་ཧེམ་པ། ཡ། ཞིམ་པོ་བྱས་གྲོགས་ཚོ་ཟ་ས་རེད་ཡ། ཨེ་པུ་རི་ཚ་གཅིག་གཉིས་གསུམ་བཞི་ལྔ་ཨ་ནི་ཚ་ལེ་གཅིག་ཟ་ཡིན་པ། ད་དེ་སུས་ཚུ་མ་ལོ་ཤོས་ད་ཚེ་ཚ་སོ། ཨ་ནི་ད་ང་ཡོད་ད་དེ་ལ་མཆོད་བཤམས་ཆུང་ཆུང་འདྲ་ཅིག་བཟོས་འོ་བསམ་སོང་། མཆོད་བཤམས་ལ་ན་ག་ལ་ན་ཁ་སང་ཉི་མ་ཨ་མ་གིས་ཁ་བཏགས་རོ་ཁྱེར་ནས་སླེབས་ཤག་ངས་སྤོས་འོ་ལ་མ་མ་ལ་སྤོས་ཁྱེར་ནས་སླེབས་ཤག་ཡ། ཨ་ནི་ང་སྐུ་མདུན་སྐུ་པར་འདི་པྲིན་བྱེད་འོ་བསམ་སོང་། དང་པོ་ཏག་ཏག་ཁོ་ར་སྐུ་མདུན་པྲིན་བྱས་ལན་པ་ནི་ཁོ་རང་འདི་སྐུ་ཞབས་ལགས་ཀྱིས་ང་ལ་ད་ངས་ཅ་ལག་ཚང་མ་ཟ་ཡི་ཟེར་བྱས་ཤག་སྐུ་ཞབས་ལགས་ཀྱིས་ང་འདི་གནང་སོང་ཡ། ཨ་ནི་ཕྲེམ་དགོས་ས་ཕྲེམ་དགོས་མ་ལ་མ་ང་འདི་ཟུར་ལ་བཞག་འདི་ག་ལ་ཁ་བཏགས་གཡོག་ཨ་རྗེས་ལ་ཆུ་ཆུང་བ་ཡ་བདུན་སོ་ཅིག་ཡིན་དེ་ལ་འདི་ཕུལ་བཞག་སོང་སོང་སྤོས་དག་པ་ཕུལ། ཨ་ནི་ད་ཁ་ལག་བཟོས་ཚང་མ་བྱེད་ས་ཡི་ཡ། ངས་ཨ་ལུ་ཚང་མ་འདི་ན་བཏང་ཡིན་པ། ཨ་ལུ་ཁ་ཚ་འགྲོ་བྱས། འདི་ཕལ་ཆེར་སང་ཉིན་ཞོགས་ཀས་ཟ་ར་ཡོད་སར་ལས་ཅོ། འདི་ངས་ཀྱི་ཕྲིཇ་ཏེ་ཅིག་བཟོས་ཡིན་ནི་པུ་རི་ད་ཡ་རྫས་རོ་འདི་ཅི་མི་འདུག་ཡ་ནི། ཨེ་འདྲ་བཟོས་ཡིན་པ། ད་ཆ་བེ་ཅ་ཅིག་གཏོང་མ་ར། ཡ་མི་ཡ་མི། པྲའིས། ངས་ཡོང་དེ་ཅིག་ཐུང་ཐུང་འདི་སྐོར་ཤོག་ད་གར་བྱུང་ཡོད་མེད་སྐད་ཆ་ད། ང་ཡ། འཛིན་གྲྭ་བདུན་པ་ལ་ད་ང་ལོ་རི་སི་དེ་རེད། འཛིན་གྲྭ་དང་པོ་ང་དེ་རེད་ག་ལ་བ་རེད། སི་སི་ཊི་ཤིམ་ལ་རེད། འཛིན་གྲྭ་གཉིས་པ་ནས་བདུན་པ་ད་ང་ལོ་རི་སི་འགྲོ་ཡིན། ཨ་ནི་བརྒྱད་པ་དགུ་པ་བཅུ་པ་རཱཇ་པུར་ཧོམ་སི། ཨ་ནི་11་མ་སུ་རི་ཧོམ་སི་རེད་ཡ། ད་ག་ལ་བ་རེད། མ་སུ་རི་རཱཇ་པུར་ནང་ལོགས་ལ་འཛུལ་དུས་ད་ང་སློབ་གྲྭ་ལ་སི་ཊར་ཊིང་འགྲོ་དུས་ང་ལ་རྐུབ་ལ་ནད་འབུར་སྐྱེས་ཡོད། རྐུབ་ལ་ན་ཉབ་རི་རྐང་པ་པུས་མོ་དེ་ཡིན་ན་དེའི་སའིཌ་ལ་ང་ནད་འབུར་སྐྱེས་ཡོད། དེ་ནས་རྐང་པ་ཊ་རན་སི་ཕར་བཏང་ཡོད། རྐང་པ་ཡོད་དེ་མ་འདྲེ་ཁོ་ར་འགྲོ་ལན་ཐོར་ཚུར་ལས་རང་ཡར་ཕར་འགྲོ་ལེ་རོ། ང་ཡང་ངས་བྱ་དེ་ཚང་མ་པར་ཆས་ཧོ་ཡ་ཡ་ལ། སོ། ད་ང་ནད་འབུར་ཁྱེར་ནས་འབྱོར། ད་རཱཇ་པུར་ནང་འཛུལ་དུས་ང་རྐུབ་ནད་འབུར་ཡོད། ད་རྐུབ་ལ་ད་ཉབ་རི་དེ་འགྲོ་སྟངས་དེ་ཨེ་འདེ་ཨེ་འདེ་རོ་ཞིག་འགྲོ་གོ་རེད་ཡ། ཨ་ནི་ང་ལ་ཡ། ད། མེ་བི་རཱཇ་པུར་ཁོ་རང་ཚོ་ཆེད་དུ་ནོར་མལ་རེད་ད་ཡ། ད་ང་ཚོ་སུས་ནས་ར་ད་ལུང་པ་གཞན་པ་གཅིག་ཡིན་ནའི་ཡིན་ལུང་པ་གཅིག་གིས་གཅིག་ལ་གསར་པ་སླེབས་དུས་ཀལ་ཅར་ཤོག་འགྲོ་ལི་དང་ཧོན་དེ་ཏྲབ་ཏྲོ་ང་ལ་སྐུལ་ག་ཅིག་ཀལ་ཅར་ཡོད་ར། སྐུལ་ལ་ཅིག་ད་ག་ལ་ཧོས་ཊེལ་ག་ཅིག་འགྲོ་སྟངས་དེ་ལ་ཀལ་ཅར་ཤོག་འགྲོ་ག་ལ་ད་ཧོས་ཊེལ་ཤོག་འདྲ་བོ་ལས་བྱ། ཨ་ནི་སློབ་གྲྭ་ནང་ལོགས་ད་ང་པྲོབ་ལེམ་ཅི་མེད། ངའི་དགེ་རྒན་ཚང་མ་དཔེ་ཡག་པོ་ཡོད། ཨ་ནི་ང་ཚོ་ལོ་རི་སི་བི་འགྲོ་ཡིན་ན་ད་ཧ་མ་སུ་ཡ། ཕ་རེན་ལི་ཡོད་ཡོད། ང་ཚོ་རོགས་པ་བུ་བུ་མོ་ཡིན་ཅེ་ནས་འོ་ད་ན་ཀྱེ་ཞེས་བརྗོད་ད། ད་ང་ཆུ་ཅོག་ནས་ལོ་རི་སི་བི་འཚར་ལོངས་བྱེད་དུས་ཡོད་རོགས་པ་ཚང་མ་ང་ཚོ་ཚང་མ་ཡིན་ད་རང་འགྲོ་རེད་ཡ། ཨ་ནི་རྒན་ར་རྒན་བུ་དང་བུ་མོ་བུ་དང་བུ་མོ་ཇ་སི་མེད་འགྲོ་ཤ་ཆེ་ར་ད། ཨེ་འདྲ་ཁ་སང་པོ་ཡོད་ཀྱི་ཡ་མིན་ཛོན་འདྲ་ལ་ཡིན་མར་ད་བུ་དང་བུ་མོ་མཉམ་དུ་འགྲོ་ན་ཨ་རྒྱ་ཁོ་རང་ཡིན་དགའ་བོ་རེད་ཤ་འགྲོ་ལ་ད་ཡ་ཡོད། སྐྱོན་པོར་ཨན་ལེས་ཁོ་རང་ཡིན་ད་དགའ་བོ་དངོས་གནས་ཡིན་ན་མ་གཏོགས་ནི་ཨོ་དགའ་བོ་རེད་ལ་ནི་ཧ་གོ་ན་མ་གཏོགས་ཡ། གཞན་པ་ཡིན་ན་མི་ཚང་གྲོགས་པོ་ཡང་ཡང་ར་ཡ་གྲོགས་པོ་གྲོགས་མོ་འགྲོ་ང་ཚོ་ཡ་ཀུལ་རེད་ཧོ་ཡ། ཡིན་ན་ཡིན་ཅེ་རཱཇ་པུར་ལ་ཨེ་འདྲ་རོ་འགྲོ་མི་འདུག་ཨ་ནི་ག་ལ་རེད། ཨ་ནི་དེ་དུས་ང་ཡ་ཧམ་ང་ཨེ་འདྲ་ཕ་རེན་ལི་ཡོད་ད་ཁ་ཡ་ཕ་རེན་ལི་ཡ། ང་ལ་ཡ་པི་རིན་སི་པལ་ཡན་ཆད་ང་ལ་པྲོབ་ལེམ་མེད། དྲང་པོ་ཤོད་པི་རིན་སི་པལ་ཨེ་འདྲ་ཡག་པོ་ཡོད་ཡག་པོ་ཡོད་ཡ། ད་ང་ཁ་སང་དྲ་ནས་ཁ་རེ་ཁྱོད་སྤྱོད་པ་ཨེ་འདྲ་རེད། ཁ་སང་པོ་སྐད་བཤད་སྟངས་ཨེ་འདྲ་མ་རེད། ང་ལ་ད་ལྟ་བུ་ལབ་མྱོང་མེད། ད་རྒན་ལ་ཨེ་འདྲ་ཡག་པོ་ད་ང་ཁ་ལ་རེད། རཱཇ་པུར་དགེ་རྒན་ཚང་མ་ཡག་གྲས་ཡོད་ཡ། ད་ཡིན་ནའི་པྲོབ་ལེམ་མེན་ག་དུས་བྱུང་གི་འདུག་ལབ་ན་ང་ཧོས་ཊེལ་ལ་འགྲོ་དུས་ཨ་ནི་དཀའ་ངལ་བྱུང་གི་འདུག་ཡ། ག་ཡིན་ན་ཧོས་ཊེལ་ལ་ཅི་ཨ་མ་ལགས་ག་ད་ཁྱིམ་ཚང་པ་ལ་ཨ་མ་ལགས་ཡོད་ར། ཁོང་ཚོ་ག་ཅག་ལྟ་བ་ལྟ་ན་ཚང་མ་ཡང་མི་ཚང་མ་ལྟ་བ་ལོགས་ཀ་ཡོད་ར། ཁ་ཤས་ཀློ་སི་ཡོད་རེད། ཁ་ཤས་ཨོ་པན་ཡོད་རེད། ང་ཚོ་ཁྱིམ་ཚང་པ་ལ་ཨ་མ་ལགས་ཏེས་ཅིག་ཀློ་སི་ཡོད་རེད་ཡ། ཀློ་སི་ཡོད་དུས་ཐུག་མཉམ་དུ་ཏེས་ཅིག་སྐད་བཤད་རྒྱུ་མཐོང་ན་ནི་དགའ་བོ་རུ་བརྩི་ཡ་རུ་བྱས་བྱས་ཨ་ནི། ང་ཚོ་ག་ལ་བ་རེད། ཐང་འདི་ཡི་མ་ལ་ད་བུ་ཚོ་ཕུཊ་བོལ་ལོ་རྩེ་དེ་ན་ང་ཚོ་ད་ག་ཟུར་ལ་རྩེ་ན་ཨ་ནི་ཁྲུས་བཤད་རྒྱུ་རུ་བྱས་ད་ག་ལ་བ་རེད། ཨེ་འདྲ་རོ་རེད། ཨ་ནི་འོན་ཆི་ནས་ཨ་ནི་ཕྱི་ལོགས་ཞུགས་ཞུགས་འགྲོ་འགྲོ་རེད་མ། ང་ཚོ་སློབ་གྲྭ་ཚེ་ར་ནི་རུམ་ན་འཛུལ། ཨ་ནི་ཉིན་གུང་ཉལ་དུས་ཚོད་རོ་བྱ། འོ་འདི་ག་སུ་ཉལ་འདི་ར། ཨ་འདི་བྱས་ལ་སྟོང་པ་ཏེ་བྱེད་ཡོད་ད། རང་སྦྱོང་མ་ཚོ་ཡིན་ངེས་ད་ཉིན་གུང་ཉལ་ཚར་རྗེས་སྟོང་པ་བྱ། ད་བུ་ཚོ་ཚང་མ་ཐང་འདི་ག་བཱ་སི་ཀེ་ཊི་རྩེ་ག་འགྲོ་རེད། ཕུཊ་བོལ་རྩེ་ག་འགྲོ་རེད། ད་ང་ཚོ་ཡ་བུ་མོ་ཚོས་བྱས་གཅིག་མ་འདོད་མ་ག་རེ། ཀན་ཊིན་ལ་འགྲོ། ཨ་ནི་ཁ་ལག་ཟ། ཉན་པ་རོ་ཟ། ཨ་ནི་ཞག་སྡོད་ཧོལ་ལ་སྒུག་བསྡད། ད་ཡ་རང་སྦྱོང་མ་ཚོ་ངས་ཞག་སྡོད་ཡོད་ར། ཨ་ནི་ཞག་སྡོད་སྒུག་བསྡད། ཨ་ནི་སོ་ཏེ་ཞིག་བོ་རིང་ཡོད་རེད་ཡ། བུ་མོ་ཚང་མ་རྒྱགས་པ་ཆགས་པ་ཡ་རྩེད་མོ་བཅས་ཡོད་མ་རེད། ད་ ཚང་མ་ལོགས་ཀ་ལོགས་ཀ་ར། ད་ངས་ཡང་ཨེ་འདྲ་རོ་དགག་པ་རོ་ཁེ་གོ་ཞིག་གས་མེད་དོ་ཡང་། ཁ་ཅིག་ར་ཡོད་མཉམ་དུ་ད་ང་ནེམ་བུ་ཡོད་ལ་ས། ང་རཱཇ་པུར་ལ་འགྲོ་ནས་བྱས་བྱས་ཧ་གོ་མ་སོང་ཡ། ད་ཕལ་ཆེར་ངེད་ཀྱི་བྱེད་སྟངས་འདི་ནོར་ཡིན་ན་ཡ། ཁོང་ཚོ་གི་བསམ་བློ་བཏང་སྟངས་ཏོག་ཙམ་ཁ་ལ་ཀློ་ཚ་དྲགས་ཡིན་ན་ང་ཧོན་དེ་གོ་ཚུལ་མ་སོང་། ཁྱོད་རང་ཚོ་ཀ་མེན་ན་བྲིས་ཡ། ངའི་ནོར་འཁྲུལ་རེད་ཡ། མི་གཞན་པ་དེ་ཅི་རེད། ད་མི་གཞན་པ་ནོར་འཁྲུལ་ལ་ནས་ད་ག་ལ་བར་ད་ངའི་ནོར་འཁྲུལ་རེད་ཡ། ངའི་ནོར་འཁྲུལ་མ་རེད། ད་མི་གཞན་པ་སུ་ག་ཅིག་ལ་ང་ཚོ་བྷི་ལེམ་བྱེད་དགོས་ཡ་ཡོད་མ་རེད་ཡ། ད་ང་ཅི་ལ་ཧོ་སི་ཊེལ་ལ་བསྡད་ས་ནི་ཁོང་ཚོ་གར་བུ་མོ་ཧོ་སི་ཊེལ་ལ་གར་ཚོགས་འདུག་ན་ང་ཚོ་རུམ་བཞི་ཡོད། རུམ་ABCD་ལ་ནི་ཡོད། ཨ་ནི་རུམ་ཚང་མ་མི་འབྲིང་ཚོགས་འདུག་རུམ་ཚང་མ་གཅིག་ལ་བྱས། རུམ་རེ་རེ་རྒན་བདག་རེ་རེ་ཡོད་རེད། རུམ་གཅིག་ན་བུ་མོ་20་འགྲོ་དང་། 12 15 25་ཨེ་འདྲ་ནང་ལོགས་ལ་ཡོད། ང་ཚོ་རུམ་ནང་ལོགས་ལ་རྟག་པར་མི་འབྲིང་ཚོགས་ཡོད་དགོང་དག་དེ་དུས་ད་ང་ནེམ་བུ་སྐྱེས་ཡོད་ལ་ས། ང་ནེམ་བུ་སྐྱེས་ཚ་བ་འབར་སློབ་གྲྭ་ལ་ཡོད་ན་དགོས་ཚང་མ་ན་50་གང་ག་ན་ནེམ་བུ་ཡོད་ཅོག་དགུ་ད་ཕ་ཤ་ད་15 16 20་འགྲོ་སྐྱེས་ཡིན་གྱི་རེད་ཡོད། ད་ང་མ་རུམ་ན་ཉལ་བསྡད་ཡོད་ཡོད། ཏག་ཏག་མི་འབྲིང་ལོ་ཚོགས་དེ་ང་ཡ་ལངས་དགོས་བསམ་སྟེ་ད་ཡོད། ང་ལ་ང་ཉོབ་སྟེ་པད་གཉིས་ཚོགས་ག་ལ་རེད་ཤོད། ད་མི་འབྲིང་དེ་ཆུ་ཚོད་འོ་གོར་ཁུ་ར་ཡང་ང་རྐུབ་པའི་འདྲ་ཞིག་ནི་བཙུགས་ཐུབ་མ་རེད། རྟག་པ་ང་རྐུབ་ཡོད་ཕ་སའི་ལ་ཡོད་འདི་ཡོད་ར། ངས་ནས་གདོང་འདི་མ་ལ་བཞག་ནས་ཉལ་བ་ར་ན་ང་ཉལ་དེ། ཨ་ནི། མི་འབྲིང་ལ་རྒན་བདག་ལགས་ཀྱིས་ཡོད། བུ་མོ་མིང་རེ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 ་སྟོན་གྱི་འདུག་ཡ། ཡ་ལ་ང་རེ་ཤི། ངའི་མིང་སྟོན། ད་ང་ལངས་ག་མ་ལངས་ག་ང་གཉིད་ཁུག་གྱུར་ད། ཨ་མི་ལེ། གཉིད་ན་ཡོར་དེ་ནས་ཨམ་ཅོག་གོ་ཡ་བྱས་མིག་བཙུམ་བསྡད་ཡོད་ད། ངའི་མིང་སྟོན། མིན་ཚོ་ལ་ས་ང་ན་གོ་རེ་ནི། ཨ་ལས་ཤ་རོ་ལ་ས་ནི་རུམ་རྒན་ད་ངས་ཅིག་སྐད་ཆ་ཡིན་ཚོ་ངས་ནི་ཅན་མོ་ལབ་ལ་ས་ད་ཡ། ཨ་ནི། ད་ངས་ཀྲོ་མ་ཆུང་ཆུང་ཧེ་པི་ནིང་བྱེད་རྒྱུ་དེ་སྟོན་གོ་ར་ད་ལ། ཨ་ནི། ཆུང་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 སྐྱེས་ནི་ང་ལ་བད་འདི་ཆ་ཡ་ཇི་ཁ་ལ་རེ། ཧོ་སི་ཊེལ་ལ་བ་ད་ང་རྣམ་རྟོག་ཟ་ཡ་ཅིག་ཡ་ཨེ་འདི་རོ་ཆགས་སུ་ཡ། ཁ་ཅིག་ཡིན་དུ་ལ་ན། བུ་མོ་ཚོ་ལ་ཡ་ཀམ་པི་ལེན་འདུག་ཀམ་པི་ལེན། སུས་ཀམ་པི་ལེན་སྤྲད་ཤག་རྒན་ལགས་ཀྱིས་ཀམ་པི་ལེན་སྤྲད་ཡོད་མ་རེད་ད། ཝེ། སློབ་གྲྭ་བུ་དེ་ཚོས་ཀམ་པི་ལེན་སྤྲད་ཤག་ཧོ་ཡ། ཨེན་ལ་ཡ་ཇ། ད་ཡིན་ཅེ་མི་ཁ་ཤས་ལབ་འདུག་ཁྱོད་མཛེས་མདོག་ཁོང་མ་ཕྱིན་མ་གཏོགས་འགྲོ་སྟངས་དེ་དེ་དེ་ལ་ནི་ནི་སློབ་གྲྭ་ཀེབ་ཊེན་གྱི་ཡ་བུ་མོ་ཀེབ་ཊེན་ཡོད་ར་ལབ་འདུག་ཁྱོད་འགྲོ་སྟངས་ཡར་རྒྱས་བཏང་མ་གཏོགས་ཅིག་ཅིག་ཅིག་ནམ་རྒྱུན་ཚོ་ཨེ་འདྲས་མ་རེད། བྱེད་སྟངས་མ་རེད། ཁ་ན་བུ་དེས་ཁྱོད་ལ་ཝར་ནིང་སྤྲད་སོང་ལ་ཡ་ཇ། ད་ང་ལ་ག་ར་ཅིག་ལབ་ཡོད་ན་བསམ་ས་འོ་ཡ། ང་ལ་ཁ་ལ་ཤོར་ཡ། འགྲོ་སྟངས་ཡར་རྒྱས་བཏང་ལ། ཁར་ལ་མཛེས་མདོག་ཁོང་འགྲོ་འགྲོ་རྐུབ་གཡུག་གཡུག་གཡུག་འགྲོ་གི་འདུག་ས། ད་ང་རྐུབ་ལ་ནེམ་བུ་ཡོད་རུང་ང་ཡ་ཨེ་འདྲས་ཨེ་འདྲས་མ་འགྲོ་ན་ང་ག་འདྲས་འགྲོ་འོར་ད། ཨི་ཝན་རྐུབ་གཡུག་ནས་འགྲོ་ནས་ད་ང་རང་འདོད་པ་རང་ངོ་ནས་ཤི་ན་ད། ཨེ་འདྲས་ལོག་འགྲོ་ནི་ཡོད་མ་རེད། སློབ་གྲྭ་ལ་བ་སོ་སོ་སོ་ཁ་ལ། སེ་མོ་ཚོ་ཏག་ཏག་ཏག་ཏུ་ཁ་ལ་གཙང་མ་ཚོ་བཞག་ཨེ་འདྲ་བྱེད་ན་འགྲིག་གོ་ར་ད། Oh my god ང་འགྲོ་སྟངས་ཡར་རྒྱས་བཏང་ལ་སོ། ཨ་ནི་ཁ་ལ་རེ། གང་བྱུང་མང་བྱུང་ད་ཡོད། དེ་སྐད་ཆ་བཤད་མ་བདེ་ལ་ཅག་ཁ་པག་པག་པག་མ་བཤད་ལ་སོ་ཡ། ད་ང་ཡ་ཁ་པག་པ་ཡ་བཤད་ས་འདི་ལ་པྲོབ་ལེམ་ཡོད་མ་རེད་ཡ། སྐད་ཆ་བཤད་རོགས་པ་ཆེན་པོ་ཞིག་བསྡད་ས་དེ་ལ། ཨ་ནི་མི་གཞན་པ་ཅིག་གིས་ཡ་མཐོང་ནས་ཡ། དེ་བུ་མོ་ད་སྐད་ཆ་ཞེ་པོ་བཤད་ཀྱི་འདུག་འགྲོ་སྟངས་ཡག་པོ་མི་འདུག་ཡར་རྒྱས་བཏང་ལ་ན་ཁ་ལ་གོ། ང་ད་འདི་སྐོར་ཧང་སངས་སོ་ཡ། ཨ་ནི་ད་ཡིན་པ་ཞིག་ད་འདི་སྐད་ཆ་ཅིག་ལོགས་ཀ་བྱེད་ཆ་ས། ཨེ་འདྲས་འདུག་ཁོ་རང་ཚོ་ལ། ད་རྗེས་ལ་ང་ཚོ་ཏེས་ཡ་ཡ་འགྲོ་ནས་ནི་འདི་གང་ག་ཀམ་པི་ལེན་ཅིག་ད་བུ་ནས་ཀམ་པི་ལེན་ཁྱེར་ཞིག་ད་བུ་མོ་ཁྱོད་འདི་འདི་འདི་བྱེད་ལ། ཨ་ནི་རྗེས་ལ་མེད་པ་ཆགས་སོ་ཡ། ཡིན་ནའི་ང་སི་ཊར་ཊིང་སྐབས་སུ་འདི་འདུག་ཡ། ཨ་ནི་ཧོམས་ལ་གར་དུ་ལ་གོ་ང་ཚོ་སྤུ་གུ་རེ་རེ་ར་ཡ་ཐོབ་ཐང་འདུག་བཟོ་སྐྲུན་ཐོབ་ཐང་འདུག་ཡིག་རྩིས་ཐོབ་ཐང་འདུག་ཨ་ནི་ཅ་ལག་མང་པོ་ཐོབ་ཐང་འདུག་ཡ། ད་ང་ཡ། ང་ཚོ་ལོ་རི་སུ་ལ་ཐོབ་ཐང་མི་རེ་རེ་ར་ཐོབ་ཐང་ཅ་ལག་ཁྱིམ་ཚང་ཞིག་སྤོས་ན་ཅ་ལག་འདི་གང་ག་ཐོབ་ཐང་འདི་ཡོད་ལབ་ན་ང་ཧ་གོ་མེད། ཡང་མིན་ན་ང་ལ་མི་གཅིག་ཨིན་ཕོམ་བྱེད་ད་ར་ནི་ང་གོ་ཚུལ་ར། ཁ་ལ་ང་དང་ཤོ་ཧོ་སི་ཊེལ་ལ་བཏང་ཡོད་མ་རེད། ང་ཌའི་རེག་ཁྱིམ་ཚང་SOS་འགྲོ་ཞིག་ལ་བཏང་ཡོད་རེད། ད་SOS་ནས་ང་ཧོ་སི་ཊེལ་ལ་སྤོས། ཨ་ནི་ཨ་མ་ལགས་ཀྱིས་ང་ལ་དྲི་བ་དྲིས་ས། ཁྱོད་ཀྱི་ཡིག་རྩིས་དང་དེ་ཚོ་ཚང་མ་ཅ་ལག་ཚང་མ་དེ་འཁྱེར་ཡོད་ས། དང་པོ་ང་ག་རེ་ལབ་སོང་། ཁྱོད་ཐོབ་ཐང་ཅ་ལག་ཚང་མ་འཁྱེར་ཡོད་ལབ་སོང་། ད་ང་མགོ་འཁྲུག་པ་རང་ཚོ་ཁ་ལག་ཟ་འདོད་རེད། ཨ་ནི་ང་ཡ་དེ་ལ་ཡ་ཨེ་འདྲ་རུལ་སི་གི་འགྲོ་ང་ཧ་གོ་མེད། ཡང་མིན་ན་ཨ་མ་ལགས་ཀྱིས་འགྲེལ་བཤད་རྒྱབ། ཁྱོད་ཚོ་ཨེ་འདྲ་མི་རེ་རེ་ལ་ཨེ་འདྲ་ཨེ་འདྲ་གནང་དགོས་རེད། ཨ་ནི་ཁྱོད་འདི་ཚང་མ་དེ་ཡ་འཁྱེར་ཡོད་ལབ་ན་འགྲིག་གོ། ང་ལ་ཐོབ་ཐང་ཅ་ལག་དེ་ཡོད་ལབ་སོང་། ང་ཨེ་འདྲ་སི་འཐོམ་ས། ཨ་ལན་ད། ཁ་ལ་ང་ཧ་གོ་མ་སོང་། ཨེ་འདྲ་རོ་ཞིག་ལ་ཡིན། ད་ངས་གདོང་ཨེ་འདྲ་སི་སྟོན་ནས་ཧ་ཚོ་ཧང་སང་གི་གདོང་། ད་ག་རེ་ལ་ཡིན་ན་ཀོན་ཕིའུ་ཤན་གདོང་དེར་ད་ནམ་རྒྱུན་མེ་བི་ནམ་རྒྱུན་ཡག་པོ་འོང་དུས་དུས་མེད་ཀྱི་རེད་ཡ། གཞན་པ་ཁྱོད་ཚོ་ང་ལ་ལོ་ངའི་ནམ་རྒྱུན་སྡུག་ཅག་འདུག་ཨེ། ང་ད་ལྟ་བར་དུ་མི་ཚང་མ་གིས་ཡ་སྙིང་གི་ལ་ད་ཨ་གད་མོ་བགད་བསྡད་རྒྱུ་རོ་ད་ཅིག་སྐད་བཤད་བསྡད་རྒྱུ་ཡ། ང་ད་ལྟ་བར་དུ་ནམ་རྒྱུན་གདོང་ཡུང་ལ་ཞིག་ད་ང་ལ་ཡ་ཨེ་འདྲ་ཅེས་ལབ་མྱོང་མེད་ཡ། ཨ་མ་ལགས་ཀྱིས་ཡ་རྗེས་ལ་རུམ་རྒན་བདག་ལ་ཁ་ལ་ཤོག་ཡ། ཨོ་བུ་མོ་གསར་པ་ཞིག་སླེབས་ས་མོ་ལ་ཝར་ནིང་སྤྲད་ཨ་ལ་ཤི། ཁ་རེ་མོ་ནམ་རྒྱུན་ཡར་རྒྱས་བཏང་ལབ་ནམ་རྒྱུན་གདོང་ཡུང་ཞུ་འདུག་ལ་ཤི་ཡ། ཨ་ནི་སོ་སོ་ ཁྱིམ་ཚང་ཅིག་ལ་སླེབས་ད་སླེབས་པའི་ཉི་མ་འདི་དགོང་དག་དེ་ཁོ་རང་ལ་ཨེ་འདྲ་ཝར་ནིང་རོ་ཞིག་རག་དུས་ཉོབ་ཀྱི་འདུག་ད། ང་ད་ཡོད་སེམས་པ་སྐྱོ་སོང་དྲང་པོ་ཤོད་ཡ་ག་ལབ་ན། སོ་སོ་ཨེ་རི་ཡ་གསར་པ་ཅིག་ལ་ཡོད་རེད། རོགས་པ་ཡོད་མ་རེད། ཨ་ནི་ཌའི་རེག་ཨེ་འདྲ་འགྲོ་ཝར་ནིང་རོ་ར་ར་ང་ག་ཅིག་ནས་སེམས་པ་ཞིག་ངས་ནི་སྡུག་ཅག་ཅིག་བྱེད་མེད་བསམ་པ་ཞིག་ད་མི་ཅིག་ག་ཅིག་ཨ་མ་ལགས་མིག་ནང་ང་སྡུག་ཅག་ཆགས་ས་དང་། ཨ་ནི་ཨེ་འདྲ་རོ་ཅིག་བྱས། ད་ཡང་ང་ཡང་སེམས་པ་ག་ཅིག་ཡང་དཀའ་ངལ་བྱུང་ག་ཚང་མ་ལ་ཡོད་ད་ལོ། ད་ངའི་ཕ་ཆོས་འདི་སྡུག་ཅག་རེད་འདྲ་ལབ་འོང་མ་རེད། ད་ང་རང་ལ་གར་སྡུག་ཅག་ཚོར་སོང་། མེ་བི་ཁྱོད་ཚོ་ལ་ཨེ་འདྲ་བྱེད་ན་འདི་ཡང་ཇོག་འགྲོ་ཡིན་གྱི་རེད། ཁྱོད་ཚོ་ལ་བྱེད་ན་ནོར་མལ་འགྲོ་ཡིན་གྱི་རེད། ང་ལ་འདི་ནོར་མལ་མ་རེད་ད། མི་ཚང་མ་ལོགས་ལོགས་ར་འདི་ཚང་མ་ང་སེམས་པ་ནང་ཉོབ་བསྡད་ཤག་ཨོ་ད་འདི་ཨེ་འདྲ་བྱེད་ས་ལ་ཨེ་འདྲ་བྱེད་ས་ལ་ཅོ། ཨ་ནི་ཧང་མ་ང་ལ་ག་རེ་རྣམ་རྟོག་ཟེར་ཡོད་ན་ནི་གང་ཤོག་ཡང་མིན་ན་ནད་འབུ་ཡོད་ན་ནི་གང་ཤེས་ཅིག་ཡོད་ན་ནི་གང་ཤོག་ཧང་མ་ཤོག་ཁ་ལོ་རེད། ང་ཉལ་བསྡད་ར། ད་ཨ་མ་ལགས་མོ་རང་ཡ་ད་ཇོག་རྩེ་སྐོར་ད་སྤུ་གུ་ཡིན་དོ། ཡིན་ནའི་ཇོག་དེ་ཡ་མི་ཁ་ཤས་ལ་འགྲོ་ར། ཨ་མ་ལགས་མོ་རང་ཅིག་ཇོག་རྟག་པ་རྩེ་དེ་ས་གི། ད་ང་ཚོ་ཡིན་ན་ངས་ན་ཁོ་ར་ཡ་ཨ་མ་ལགས་ཡ་ང་སྔོན་མ་ཝར་ནིང་སྤྲད་ཚར་རེད། ང་ལ་ཡ་ཞུ་ཞུ་ད་སོ་སོ་སེམས་པ་ནང་ང་ཧ་གོ་གོ་གི། ཨོ་ཨ་མ་ལགས་ང་ལ་དགའ་ཡི་མི་འདུག་ལབ་ཡ་ཅོ། ག་ལ་ན་ང་ག་རེ་བྱེད་ནས་ཅིག་ང་ལ་སྐྱོན་བཏང་གི་འདུག་བསམ་ཡ་ཅོ། ད་ཨོ་ཁེ་ཡ་མེད་བཏང་བསམ་སོ་ཡ། ཨ་ནི་ཉལ་དེ་ཡིན་ཡ། ཞོགས་ཀས་ཅིག་ལངས་ཡོང་དུས་ཚང་མ་པེན་བྲིས་ཤག་རི་མོ་བྲིས་ཤག་ངའི་གདོང་ཚང་མ་རི་མོ་རེད་ཤག་ང་གཅིག་པུ་མ་རེད་ད། ཡང་ཁྱིམ་ཚང་རུམ་ནང་ལོགས་ཡང་བུ་མོ་མང་ཆེ་ལ་བྱེད་འདུག་ད་ང་གཅིག་པུ་ལ་བྱེད་ས་ཨོ་མ་རེད་ད། འདི་སྒྲུང་ཞིག་ད། ཨ་ནི་མི་མང་པོ་ལ་བྱུང་ཡོད་ད། ད་ལྟ་རུ་ད་རི་མོ་བྲིས་འགྲོ་ན་ང་གཅིག་པུ་མ་རེད་ད་ལོ། ང་རྣམ་རྟོག་སུ་ཁྲིད་ལ་ར། ཨ་མ་ལགས་ལ་ཡང་བབ་ལ་ད་མི་ཅི་ཟེར་ན། ཧང་མ་ཚང་མ་སུ་རེད་ལ་ས། ལགས་སོ་བྲིས་མཁན་སུ་རེད་ལབ་ན། བུ་མོ་གུ་རུབ་ཁ་ཤས་བྱས་ཨ་མ་ལགས་མཉམ་དུ་འགྲོ་ནས་ཨ་མ་ལགས་ཀྱི་མིང་ཚོ་ལ་བྲིས་ཅོ། Oh my god རྣམ་རྟོག་སུ་སུ་ཡ་ཡ་ཉོ་བས་ཅོ། ད་རྩེད་མོ་དེ་དང་འདྲ་མ་ར། ཨ་ནི་སྤུ་གུ་མཉམ་དུ་སྐད་ཆ་བཤད་ན་ཡིན་ཅེ་ཡ། བུ་སུ་དཔེ་ཐོག་ཐོག་སྐད་བཤད་ཅོ་ལའིཀ་ངས་ཨ་མ་ཁོང་ཚོ་དེ་དུས་ཕྱི་རྒྱལ་འགྲོ་རེད། ད་ང་ལ་ཕོན་སླེབས་ཀྱི་རེད་ཡ། ཨ་ནི་ཨ་མ་ལགས་ཀྱིས་ད་མིང་གི་སྐོར་རོ་ལ་ར། ཨ་ནི་ཨ་མ་ལགས་ཀྱི་ཨམ་ཅོག་ནང་ལོགས་ལ་བུ་མོ་ཅིག་ཕོན་སྐད་བཤད་ཚར་རྒྱུ་རང་ང་ཅིག་ཨམ་ཅོག་གོ་དོ། མོ་རང་རྒྱ་སྤྲད་དེ་ར་དུས་ཨ་མ་ལགས་ཡ་དེ་སྟེ་མ་ཁ་ར་ད་ས་ཡ་ར་ཆ་ཡ་ར་ད་ག་ནི་མི་མང་པོ་དཔེ་ས་ཉི་མ་ཕོན་སླེབས་ཀྱི་རེད། མོ་གཅིག་པོ་ཐེངས་མ་གསུམ་བཞི་སྤྲོ་ཕོན་སླེབས་ན་དགའ་ཡི་མ་ར། ཡིན་ན་སི་ཊིལ་སྐད་བཤད་སྟངས་འདྲ་མ་ར། ད་བུ་མོ་དེ་མིང་སྐད་བཏང་ད་ནི། དེ་དུས་ཕོན་ང་ལ་ཕོན་བཏང་ངེས་ངའི་ཨ་ཅག་རེད་ཡ། ཨ་ནི་ཨ་ཅག་རྣམ་རྟོག་ཟ་ཡ་ཅག་ག་ལ་ན་ཨེ་འགྲོ་ལ་ཡ་ཅག་ད་བོད་པ་ག་ཅིག་ཚིག་ཚོ་རོ་ཡ་ཨེ་འདྲ་རོ་ཕི་ཤི་དང་ཨ་མ་རོ་ཁར་ད་ཏེ་ཕོན་མ་ལི་ད་ཅི་ཡེ་ཅི་མ་ཉ་ཨ་ཅག་དེ་ནས་ཞིག་ང་ལ་ད་ཕ་ནས་མོ་ཕོན་ཅི་བཏང་གོ་མར་ད་ཡ་ཁ་ཅིག་རོ་ཡ། ཨ་ཅག་མོ་རང་ཡིན་ཅེ་ཀོ་ལེཇ་མེད་འགྲོ་ཡོད་ར། ས་ད་ལྡེ་ར་ལྡུན་ཨེ་རི་ཡ་རོ་ལ་བསྡད་ངེས་ཡོད་ནར་ད། སྙིང་རྗེ། བཏང་ང་ལ་ཅ་ལག་རོ་ཁེ་ཀུ་ཤི་གོ་མ། ང་ལ་པེ་ཤ་གོ་མ། ང་ཁེ་ཀུ་ཤི་གོ་མ། ཁོང་ཚང་མ་ང་ལ་ཡ་ཨ་ཅག་ཅིག་འཛིན་གྲྭ་གཅིག་པ་རོ་ར། འགྲམ་ལ་བསྡད་རྒྱུ་སྙིང་རྗེ། ཨ་ཅག་ཚོས་ཨ་ཅག་ངའི་ཨ་ཅག་རེ་བ་རྒྱག་ཡ་ཅོ། ཁེ་ཀུ་ཤི་ཧོས་ཊེལ་ཕར་འགྲོ་ཡ་ང་ཁེ་ཀུ་ཤི་རེ་བ་མེད། ང་པས་ངོམ་དུ་ཕོན་སྐད་ཤི་ངའི་ཕྲུ་གུ་ལ་ནི་ཁ་ལ་ང་ཁེ་ཀུ་ཡོད་མ། ང་ཉི་མ་རྟག་པ་ངུ་བར་དང་པོ་ད་ཡ་ཨ་མ་ཚོ་ཕྱི་རྒྱལ་འགྲོ་ལ་ནི་ང་ལ་ཡོད་མ། དེ་ཡི་ངུ་ངུ་སྐད་ཅིག་ཆགས་ས། དེ་ག་སློབ་གྲྭ་གི་ང་ལ་ཨེ་འདྲ་རོ་ཅིག་ཆགས་དེ་དུས་མི་སུ་ཡིན་ནས་ད་དེབ་ཅིག་ལ་མང་པོ་ལུས་དུས་ཡོད་སེམས་པ་སྐྱོ་བོ་ར། ཨ་ཅག་ང་ཚོ་མཉམ་དུ་ད་ཨིན་ཇི་ཕ་ནི་མ་མི་ལས་ར་ད་ཁོང་ཚོ་མཉམ་དུ་ཡ་སྐད་བཤད་བཤད་བཤད། ཨ་ཅག་མཉམ་དུ་བི་ཌི་ཡོ་ཀོ་ལིང་འགྲོ་སྐད་བཤད་ཨེ་འདྲ་བྱེད་ན་མ་གཏོགས་ཡ། ང་ཁྱིམ་ཚང་ལ་ད་ཨ་མ་མོ་རང་གིས་ཕོན་བཏང་ན་མ་གཏོགས་ཨ་ཅག་ད་ཌའི་རེག་བཏང་ཡ་དགའ་བོ་བྱེད་ཀྱི་མ་རེད་ཡ། ག་ལ་སྐད་ཆ་དེ་མང་པོ་ཞིག་ར་སེམས་པ་སྐྱོ་དུས་དུས་བཤད་ས་ཞིག་དགོས་ར། ད་ག་ལ་བཤད་ས་ཡོད་མ་ར། ཨེ་འགྲོ་རེད་ཡ། འདི་ག་ཅིག་ང་ལ་ཡ་སྡུག་པོ་ཡ་ཏིས་ཅིག་ད་མང་པོ་རོ་ཆགས་ད་ཡ། ད་still like okay འདི་ཚང་མ་སྐད་ཆ་ཆུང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 ་རེད། ད་ངས་ཀྱི་ཁ་ལ་བ་རེད་སྤུ་གུ་རོ་ཡ། ང་འདི་བྱས་སོང་། ང་འདི་བྱས་སོང་། འདི་བྱས་སོང་མ་ལབ་པ་བྱས་ཡ། མིན་ཅིག་ད། Oh my god ང་ཡ། ངའི་རྐང་པ་ཡ་ང་ཚོ་ཡ་རཱཇ་པུར་ལ་ཡ་ཧོམ་སི་ཊེ་ཡིན་ན་ཇ་མ་གྱོང་གོ་ཇ་མ། ཊི་སི་ཝི་རུ་མ་རེད། ད་ཊི་སི་ཝི་ཁོ་ཐུང་ཡ་ཕ་ཇ་མ་གྱོང་གོ། ཊི་སི་ཝི་ལ་སྤུ་གུ་ལ་ཞུ་ཆོག་མ་རེད། རཱཇ་པུར་ལ་ཞུ་ནས་འགྲིག་ཡོད་ས་རེད་ཡ། ཧང་མ་སི་ད་འདི་ཞུ་ཆོག་མ་རེད་མ་རེད་ལ་ནས་འདི་འགྲོ་མི་འདུག་ཡ། འདི་རྐང་པ་འདི་གམ་ནས་ཅི་འདི་གང་ག་ངས་ཅོ་པར་པལ་པར་པལ་ཆགས། ག་ཡིན་ན་ཁྱེད་ཚོ་པ་ལ་ང་ལ་ཞུ། ད་ག་ཅི་ནས་ཞུ་རེད་ལ་ཡ་ཅོ། ད་ཁྱོད་ཚོ་ཡ་ཊོ་པིག་ཞུ་ཡོད་དེ་ལ་རི་ཛན་འདོད་ད་ལོ། ད་ཧོན་དུ་ང་ལོ་15་ཡིན་གི། ད་སང་དང་བུ་མོ་ལོ་15་ཅིག་ལ་ཡ་ཨེ་འདི་ཉེ་ད་ཟེར་ཡ་ག་ཅི་ཧ་ལ་འགྲོ་རེད་ལ་ཡ་ཅོ། ཨོ་ཊོ་བུག་འགྲོ་གི་ངས་ང་ཚོ་སློབ་གྲྭ་ལ་ཨོ་ག་ཅི་ད་ངེད་ཀྱི་ང་འཛིན་གྲྭ་བརྒྱད་པ་ལ་ང་ཚོ་བུ་ཅོ་ཀི་ལཱས་མེཊ་བུ་ཅོ་རེད། ངེད་ཀྱི་ཁོ་ང་ལ་ཨོ་ཊོ་བུག་རྒྱང་ད་ལ་རེད། ངས་ཁོ་ང་ལ་ཁ་ཅི་རེད། ད་ཡང་སི་ཊའིལ་སུ་སི་ཊའིལ་ཞུ་ཡིན་མདོག་མདོག་ར། ངེད་ཀྱི་ཨོ་པ་མིང་གི་སི་ཊའིལ་འགྲོ་ཅི་ད་ཚོ་འདི་དུས་གང་ནམ་སི་ཊའིལ་ཐར་དེ་ར། ངེད་ཀྱི་རྗེས་ལ་ང་ཚོ་འཛིན་གྲྭ་བརྒྱད་པ་དང་ཡོང་ཟེར། ངེད་ཀྱི་རྐང་ཚོ་ནས་འདི་ཨོ་ཊོ་བུག་ཨོ་ང་ཁོ་ཨོ་ཊོ་བུག་ལ་པར་རྒྱག་རྒྱུ་ཡིན། པར་དེ་ང་འདི་དང་ཡོང་ཟེར་པར་རྒྱབ། ང་ཕ་གི་ལ་རྒྱང་གོ་ར་བསམ། ངས་པར་གར་རྒྱག་རེད། ངེད་ཀྱི་ད་ག་དེ་དུས་གོང་གསེབ་ད་ལོ་ང་རང་རོགས་པ་གུ་རུབ་འགྲོ་ཡོད་ར། བུ་མོ་གུ་རུབ་དང་ཡོང་གོང་གསེབ་སོ་ཁོང་ཚོ་མཉམ་དུ་ང་ཚོ་འཁྱམ་ཁ་འགྲོ་འགྲོ་ཆུ་རྒྱལ་ས་ཅིག་ལ། ང་ཊི་ཤར་ཅིག་ད་ཤོར་པེན་གྱོན་ན་ངས་ད་ག་སི་ཊའིལ་ལེ་འགྲོ་ཡ་པར་འགྲོ་གི་ཡ། ཁ་ལ་ན་སོ་སོ་ནས་ད་ཐིམ་པོ་ཡ་སི་ཊའིལ་པར་འགྲོ་གི་ཡིན་ཐུ་ར། ད་ཤོར་པེན་གྱོན་ཡོད་ད། ངའི་པཱ་ལགས་ཧ་གོ་ད་ང་ཤོར་པེན་གྱོན་གྱི་ཡོད་རུ་ད། ང་ཁྲོམ་ས་ལས་འགྲོ་ཡོད་ད། ཁྲོམ་ས་མི་བོད་པ་ད་ག་ལ་ལོ་ཆེན་པོ་ཆེན་པོ་ཚང་མ་ཡོད་ལ། ཁྱེད་སྐུ་ཞབས་ལ་འོ་ན་ད་སྙིང་རྗེ་ལ་རུ་ལ་ན་མ་དོ་ཡ། ཨ་ཀྱ་ཁྱེད་ཤོར་པེན་གྱོན་དུ་ཁྲི་མོ་རེད་རུ་ང་ལ་ཡོད་མ་ད་ལོ། ད་པར་དེ་བཅར་རེད། ད་ཁ་ཤས་ཤིག་ཨོ་ཊོ་བུག་དེ་ཁོ་བུ་དེ་ལག་པ་ཡོད་ར། ད་བུ་དེ་ཨོ་ཊོ་བུག་བླངས་ཡིན་ཟེར། ངའི་རུམ་ནང་ལོགས་ལ་བུ་མོ་ཅིག་ཡོད། མོ་ང་ལ་ཟ། ཨ་ཅག་ཟ་ཁྱོད་པར་འདི་རྒྱག་འདུག་ཟ། ཨོ་ཊོ་བུག་ན་དཔེ་སྙིང་རྗེ་མོ་འདུག་ཡོད་ཡིན་མདོག་ཁོ་ཁྱོད་ཚ་བོ་འགྲོ་ཁྲིད་ཤག་རོ་ལབ་ཅག་ཨ་ལས་མ་ཚང་མ་བསམ་སོང་ཡ། མོ་ག་འདྲ་མཐོང་རེད་བསམ་ཡ་ཅག་ག་ལ་ན་མོ་ངའི་ལས་ཆུང་བ་རེད་ཡ། མོ་ཕ་ནས་མ་སློབ་གྲྭ་གཞན་པ་ནས་སླེབས་ས་རེད་དེ། ག་ས་གུ་རུ་མ་ཕི་ནས་སླེབས་རེད་ཡ། མོ་ཁོ་ཅག་ཨོ་ཊོ་བུག་ག་འདྲ་རོ་མཐོང་ཡིན་ན་བསམ་སོང་ཡ། ཨ་ནི་ག་མཐོང་ཟེར་མོ་ང་ད་ལབ། ང་ཚོ་ཁ་ལག་རེད་ཁྱིམ་ཚང་ཨ་མ་ལགས་ཀྱི་འདི་ཡོད་ར། ཨ་མ་ཉལ་ཁང་དེ་བྱས་ནི་བོག་སི་ཨ་མ་ལགས་ཀྱི་ཁ་ལག་རེད། ཁྱིམ་ཚང་པ་ལགས་ཚོ་དེ་སྒོམ་རྒྱག་ས་རུ་པ་ལགས་ཀྱི་ཨེ་རི་ཡ་ཅིག་ཡོད་རེད། ཨ་ནི་ཕར་ཟུར་ལ་ས་ཆ་གཞན་པ་འབྱོར། འོ་འདི་ལ་ང་ཚོ་འདི་མ་ཙམ་ལ་ཅ་ལག་རོ་བཞག་ཡོད་ད། སི་ཊོར་རུམ་འགྲོ་རེད་འོང་། སི་ཊོར་རུམ་ཨ་ནི་འདི་ནས་མ་འགྲོ། ང་ཚོ་ཅ་ལག་ཙམ་ཙམ་ཆུ་ལོག་ལ་སྐམ་དུས་ཆག་གི་མ་འདི་ནས་མ་འགྲོ་གོ་ཁྱོ། མོ་འདི་ནས་མ་འགྲོ་དུས་མོ་ཨོ་ཊོ་བུག་དེ་མཐོང་ད་ད་ག་སྟ་བྱེད་དུས་ནི་ད་སུ་ཡིན་ནས་སོ་སོ་རུམ་མ་བུ་མོ་ཅིག་མཐོང་ན་ནི་མོ་ང་ལན་ཡིན་ར། མ་ང་ཀོན་སེ་བྱེད་ཀྱི་ར་ཀོན་སེན་ཊྲེ་ཊི་འགྲོ། མོ་ང་ལ་ཨ་ཅག་ཕ་གིའི་བོག་སི་རུམ་ན་འདུག་ལ། ཡིན་ནའི་ཨ་མ་ལགས་ལ་མ་ལབ་ལ། ཨ་ལེ་ཡ་ཡ་ལེ། ད་ང་འཛིན་གྲྭ་ནང་འགྲོ། བུ་དེ་མཐོང་ཡོད་ད་ངེད་ཀྱི། ངས་ཁོ་ག་ལ་རེད། ཝེ་ལར། ཁྱོད་ཀྱི་ཨོ་ཊོ་བུག་ག་ལ། ཨོ་ཊོ་ཧ་མ་ར་ཟེར་ར་ཟེར། ར་མ་སོ་ལེ། ཝེ་ལ་ང་ཚོས་ཁྱོད་ཨོ་ཊོ་བུག་རྒྱག་དུས་ཙམ་པ་དེ་ང་ཚོ་ཞིག་པར་བཞག་ཡོད་ད་ལེ། ད་ག་སོ་ང་ཚོས་ཁྱོད་མེ་མོ་རི་ཉར་གི་རེད། ཨོ་སློབ་གྲྭ་བེ་ཆ་མེ་ཇུ་མ་ལྟ་ནས་ཅེ་ད་ག་ལ་རེད། པར་འགྲོ་ཅིག་ཡོད་ཡོད་ད་དྲན་གསོ་རོ་ཆེད་དུ་བཞག་རེད་མ་གཏོགས་ཁྱོད་ང་ཚོ་ཡི་པར་ཀོན་ཕི་རེན་སི་ག་ལ་སྤྲད་ར། ཁྱོད་ག་ག་ས་ལ་མི་ག་ག་ས་ལག་པ་ཡིན་ན། ང་ཁོང་ཚོ་ལ་ད་སྤྲད་ཡོད་མ་ར། མི་གང་བྱུང་མང་བྱུང་འགྲོ་ཆེད་དུ་ངས་བདག་པོ་རྒྱག་མ་འདུག་ལ་རེད། ད་ངས་ཁོ་ཡང་ཁྲིད་ལ་དུས། ཁོ་ཡིན་ཅེ་གེས་ག་ཅིག་རེད། ཨོ་བུ་མོ་ཧོས་ཊེལ་འགྲོ་ཅིག་ལ་ཡོད་ས་རེད་བསམ། ཁོ་གིས་ང་ཚོ་གར་ལ་བུ་མོ་བ་ཅིག་ཀེབ་ཊེན་ལ་ཁ་ལ་ལ་ན་སྐུ་ཅིག་ཨ་མ་ལགས་ལ་ཁོ་ཡོད་ཡ་སྐད་ཆ་རེ་བ་རྒྱག་ད། ཨ་མ་ལགས་སྐུ་ཅིག་ཨེ་འདྲ་ལ་ཨ་ལར་ཨ་མ་ལགས་ལ་ཁ་ལ་བ་རེད། ངས་ག་ཅིག་ཨོ་ཊོ་བུག་བརླག་ཤག་བུ་མོ་རུམ་ན་ཡོད་ས་རེད་འཚོལ་རོགས་བྱེད་ཨ་ལར། ད་མོ་གིས་ཡ་ཨ་མ་ལགས་ལར་ད། ཏག་ཏག་ར་ང་ཚོ་ཁ་ལག་ཚ་ནས་རེད་ཟེར་དུས་ཁོ་ད་ཨ་མ་ལགས་དགའ་སྡུག་རྒྱག་ད་ནི་ཁོ་ཡ་ཨ་མ་ལགས་ཌའི་རེག་རེ་བ་རྒྱག་ཤག་ཡོད་ཀྱི་ད་ལ་ཚར་དུ་ཁོ་ལག་བ་ད་ཡོད་མ་རེད་ཡ། གང་ཞིག་ཡ་ཁོ་གི་ཊོན་ག་འདྲ་བེད་སྤྱོད་བཏང་ཡིན་ན་ནི་ཡ། ཧ་འོ་མ་ཨ་མ་ལགས་ལ་ཨ་མ་ལགས་ཀྱི་ཨམ་ཅོག་ན་ཡ་ནམ་ས་ཡ། ཨ་འདྲ། ཚེ་ད་ཨེ་འདྲ་ཨའི་ཌི་ཡ་ཡོད་མ་རེད་ད། ཨ་མ་ལགས་མོ་རང་ལག་པ་ལ་ཡོད་ར་ཧ་གོ་གོ་ར། ཨ་མ་ལགས་ཀྱིས་ཡ་ཨེ་ལ་ཡ་ཅོ། ཨོ་ཁོ་ང་ལ་རྐུ་མ་ལ་ནི་ཡ་ལ་སྤྲད་ཟེར་ནོ། བུ་དེ་ཡ་ཨེ་འདྲ་འདི་ལ་ཡོང་བ། ཨོ་ཨ་མ་ལགས་ཁྱོད་རྐུ་མ་རྒྱག་ད་ངའི་ཨོ་ཊོ་བུག་རང་རྒྱག་ཁྱེར་ཤི་མ་གཏོགས་ཁོ་ཨེ་འདྲ་ལ་མེད་ས། ཁོ་བས་ཨ་མ་ལགས་བུ་མོ་རུམ་ན་ཡོད་ས་རེད་སྐུ་ཅིག་ངའི་ཨོ་ཊོ་བུག་འཚོལ་རོགས་བྱེད་ད་ལེན་ལ། ད་སུ་ཡིན་ནས་སོ་སོ་ལག་པ་ཡོད་དུས་སོ་སོ་རྐུ་མ་རོ་ནམ་ས་ཕིལ་ཅིག་ལས་ཅོ། དེ་ནས་ཨ་མ་ལགས་རྐུ་མ་རོ་རྒྱག་རྒྱུ་མ་རེད། ཁོ་གི་རྫབ་དོང་རོ་ཅིག་ལ་གཡུག་ག་ཨ་མ་ལགས་ཀྱིས་མཐོང་ཨ་བདག་པོ་རྒྱག་བཞག་རྒྱུ་རེད་ཡ། ཨ་ནི་ཁ་ལག་རེད། ཡང་མིན་ན་ཁོ་རང་སྐད་ཆ་བཏང་འགྲིག་ཡོད་མ་རེད་ཡ། ཨ་ནི་ཨ་མ་ལགས་ཡིན་ཅེ་ཡ་ནན་ཏང་འདི་ཨམ་ཅོག་དེ་ཏེས་ལོག་ག་ནས་ར། ཨ་ནི་ཨ་མ་ལགས་ང་ཚོ་རུམ་ནང་སླེབས་སོང་ཡ། ག་ལེ་ན་ང་ཚོ་རུམ་དེ་མ་གཏོགས་རྫབ་འདི་ག་ས་དེ་སི་ཊོར་རུམ་དེ་ནི་མ་པཱས་ཤི་ཡོད་མ་རེད། ད་སུ་ཕྱིན་སུ་བྱས་ཡོད་ལ་སིང་ཅེ་ནི་བུ་མོ་དེ་ངའི་ལས་ཆུང་བ་རེད་ཡ། ཨ་ནི་ཅམ་ད་མོ་ལངས་རོགས་ལངས་ཤི་ད་ཤི་མ་ལངས་ལགས་སམ་སྟ་ཡ། ད་སྙིང་རྗེ་སྟངས་ང་རང་གཉིས་ཀས་ལངས་ཤིང་ཡ། ག་ལེ་ན་མོ་ལངས་ཟེར་ན་ང་ཡ་ལངས་དགོས་ཡོད་ར། ང་རྒྱབ་ལོགས་ཁ་ཡིན་སྐོར། ཡང་ལངས་སུ་འགྲོ་ཡིན་ས་ཨོ་ཊོ་བུག་ལག་པ་སུ་འཆང་ཡིན་ཟེར་ན་མོ་ལངས་སུ་ཡ་ཡིན་ཅེ། ད་མོ་ལག་པ་འཆང་ད་ང་ལར་ད་ཡ། ཡིན་ནའི་སི་ཊིལ་ད་ངེད་ཀྱིས་ད་ཁོ་ལ་ལ་ར་གི་ཝ་ལིང་ཊར་ར་ག་ཁྱོད་ཅ་ལག་འདི་ཚོ་ག་བདག་པོ་གི་ཡོད་ལ་ར། ང་ཡག་པོ་མཐོང་མ་སོང་ཡིན་ཅེ། མོ་ཞུ་གུ་མྱང་ནས་ང་ར་ལ་ཆུང་ང་ཡ་ལངས་ཨ་མ་ལགས་ཀྱིས་ཌའི་རེག་ཁོ་རང་ར་ཡིན་ཡ་ཟ་ཀོ་ཞུས་ཀྱི། ང་ཡ་དྲང་པོ་ཤོག་ཟ་ཀོ་ཞུ་དོ་ང་དགའ་ཡི་ཁོ་རང་མེད་ཡ། ཨི་ཝན་ང་ཚོ་ར་ཤོ་ཧིན་དི་སྐད་ལ་ཡ་ངེད་ད་ཡ་ཟ་ཀོ་ཞུ་ཡ། སི་ཊིལ་ད་རྒན་ལགས་ད་རྒན་ལགས་ར་སོ་སོ་བརྒྱ་ཆ་ནོར་འགྲོ་ཕྱིན་ན་ནི་ཟ་ཀོ་ཞུ་ར་ད་འདི་ཐོབ་ཐང་ཡོད་ར་ད་ཡ། ཟ་ཀོ་ཞུ་དོ་ང་ད་དགའ་འོ་མ་ཟེར་ན་ཨ་མ་ལགས་ཀྱི་མ་ནི་འགྲོ། ཨིན་ནས་རུམ་ནང་ལོགས་འགྲོ་སོང་ངའི་རྒན་བདག་ཚོ་གི་རུམ་རྒན་བདག་དང་སློབ་ཀེབ་ཊེན་གཉིས་ཀ་ང་ཚོ་རུམ་ནང་ཡོད་ར་ལ་ས། ཨིན་ནས་མིང་གི་ཁ་ཡོད་མ་རེད། ཨ་མ་ལགས་འགྲམ་ལ་རྒྱུག་དགོངས་དག་ལབ་འགྲོ་ལ་སོ་ཡ། ངའི་ཁ་ཉིན་ཁ་ལ་ན་ཨོ་ཁེ་མེ་བི་ང་རང་ཡང་ནོར་འཁྲུལ་ཡིན་སྲིད་རེད་བསམ་སོ་ཡ། ཁ་ལ་ད་མེ་བི་ཧ་མ་སི་ད་ཡིན་གྱི་ནོར་འཁྲུལ་ད་ཡོད་མ་རེད། ད་ངའི་ལག་པ་འཆང་ངའི་ཕ་ལ་བསམ་གྱི་ནོར་འཁྲུལ་ཡིན་པ་ཆགས་སོ་ཡ། ད་ང་འགྲོ་ཨ་མ་ལགས་དགོངས་དག་ལབ་ག་འགྲོ། ད་ནོར་འཁྲུལ་མེད་ནས་ང་ཡིན་ན་ཡང་དགོངས་དག་ལབ་ན་དགོངས་དག་ལབ་ཐུབ་ཀྱི་ཡོད་དེ་དམའ་པོ་ཅིག་ཡ་དགོངས་དག་ལབ་ཡ་འོང་དེ་མ་ཡིན་ཡ། ད་ངས་དགོངས་དག་ལབ། གང་ཞིག་ཡ་ཨ་མ་ལགས་ཀྱི་སྐད་ཁོ་ར་རྒྱག་སོ་ཡ། ཏག་ཏག་ཁྱིམ་ཚང་པ་ལ་ལས་ས་ད་ཁ་ཆུ་ཨ་མ་ལགས་ལབ་ན་འགྲིག་གོ་ཨོ་ཁེ་ལབ་ན་འགྲིག་གོ་ད་ཡ། ད་ཁྱིམ་ཚང་པ་ལ་ལས་ད་འོ་ཡ་ཞིག་ཞིག་མང་པོ་ཞིག་ལབ་སོ་ཡ། ད་པ་ལ་ཧ་གོ་ན་ངའི་པ་ལ་ལ་མ་ལབ་གོ་བསམ་སོ་ལ་ཁྱིམ་ཚང་པ་ལ་ལ། ཨ་ནི་ང་ཚོ་ཨིན་ཌ་སི་ཊི་ལུང་ན་རང་རྒྱ་བྲོས་ཡིན་ད། ཨམ་ཅོག་གོ་ད། ཨ་མ་ལགས་ཡི་པ་ལ་ལ་ཁ་ལ་དེ་ཞིག་ལ་ན་མོ་གི་ཡ་ངེད་ཀྱི་ཡ་བུ་དེ་ལ་རྩིས་སྤྲད་ཤག་གི་ཁྱིམ་ཚང་ཨ་མ་ལགས་ཀྱི་ཁྱོད་ཨོ་ཊོ་རྐུ་མ་རྒྱག་ཞིག་ལ་ནི། ཨ་ཡ་ད། ཁྱིམ་ཚང་པ་ལ་པའི་ནོར་འཁྲུལ་མ་ད་ཨ་མ་ལགས་ཀྱི་མིས་དེ་ཕྱི་ལ་ད་ཚང་མ་ཕར་ཚུར་སྐད་ཆ་བཤད་སྟངས་ལོགས་ཀ་ལོགས་ཀ་ག་ལ་བཤད་དོ། ད་ཚང་མ་མིས་ག་ལ་བཤད། ཨ་ནི་ཁྱིམ་ཚང་པ་ལ་དགའ་ཡི་མ་ར། ད་སུ་ཡིན་ནས་སོ་སོ་སྐྱེ་དམན་ལ་རྐུ་མ་རོ་ཡ་ལ་བཅུག་ན་དགའ་ཡི་མ་ར། ཨ་ནི་ལས་སུ་ཡ་ཨ་ནི། ཨོ་ཡ། ད་ལྟད་མོ་ཡོད་རེད་ནི་པི་ཊི་ཡ། ཀོ་བ་པི་ཊི། ང་དང་བུ་མོ་དེ་གཉིས་ཀ་ལ་གཅིག་རགས་གཅིག་རགས་རྐང་པ་ང་ལྟོ་ཡ་དྲང་པོ་ཤོག་དགོངས་དག་གཅིག་པི་ལ་མེད་ཁ་ལ་འདི་ང་ནོར་འཁྲུལ་ཁོ་ར་མ་ར་ད། ཨ་ནི། ག་འདྲས་རྩིས་རྒྱག་པ་སོ་མེད་ཞུ་ད་ཁ་ལེ་ར་ན་གྱོང་རང་རེད་ཡ། ང་ད་ཁ་བཙུམ་རང་དེ་དང་པོ་ད་ང་ལ་དེ་ང་བྱིན་མེད་ང་ཁ་ལ་ནི་ཡང་། ང་ཁ་ནས་འདི་དུས་ཡ། ཚིག་ཡ། གང་བྱུང་མང་བྱུང་ཁོ་རེ་ཅོ་ཀི་ཡ། ཕེས་ཊུ་ཕེས་ཏོག་ལ་ནི་ལག་པ་མེད་ན་སེམས་མེད་ཅོ་ཁ་ལ་ན། འབྲེལ་བ་ཁོ་རང་མི་འདུག་ཡ། ང་ག་ཡིན་ངེས་ད་འོ་བསམ་སོང་ད། ང་ད་རྐང་པ་འགྲོ་བེར་དུ་ད་ལག་པ་འདི་རྐུབ་ལ་གཅིག་འཆང་ར་ཤང་འགྲོ་སྐྲངས་ཏེ་ཤོག་ཡ། ཨ་ནི། ཡིན་ཅེ་ད་ང་མོ་ལ་སྙིང་རྗེ་ཟེར་ཡ། ངའི་བུ་མོ་གཞན་པ་ཅོ་ར། མོ་ཡ་དགོངས་དག་རོ་ལ་དེ་ཤི་ད་ངས་ཨོ་ཁེ་དགོངས་དག་ལ་ད་ང་དགོངས་དག་ལ་ན་ཡང་ངས་འདིར་ད་ཧོ་ཡ་ཡ་མ་ཚོགས་ཅོ་ད་ང་པི་མོ་རོ་ཚོགས་ད་དགོངས་དག་ལན་པ་ང་འགྲིག་སི་ལན་པ། མ་བྱེད་གོ་ལེ། ད་དུས་ད་ང་ཞུ་དུས་ཙམ་པ་དེ་ལ་ཡ་ཞུ་བ་གཅིག་པུ་མ་རེད། ད་ང་ལ་ཁྲུས་མོ་ལ་སོ་གཅིག་གཅིག་བྱེད་ཡ་གཅིག་གཅིག་བྱེད་མེད་ལ་སོ་ཡ། ད་ངས་གང་ཞིག་ང་ག་རེ་བྱེད་ཡིན་ན་ངས་ད་ལྟ་བར་དུ་ཡ་ར་ཤུ་འགྲོ་ནས་ང་དགའ་བོ་ཡིན་ཅེས་བྱེད་མེད། གལ་ཀུ་ཤི་ནི་བྱེད་མེད། ད་དུས་ཚང་མ་ང་འཆམ་དྲག་ཡོད། རྒན་ལགས་ཚོ་ང་ལ་པོ་རོབ་ལེམ་མེད་ཡ། ཧ་གོ་མ་སོང་ཡ། ཨེ་འགྲོ་ཧེ་བི་ཊི་བྱུང་སོང་། ཨ་ནི། དེ་སྐོར་ད་ལ་བེ་ཊི་རི་དེ་ངས་ཅར་ཇི་བྱེད་ཀྱི་ཤོག་ད་ཡ་ད་མང་པོ་རོ་ངས་ད་ཡོད་ར་ལྷོ་ཡོ་བུ་མོ་ཚང་མ་སྒོ་རྒྱག་དེ་ཀེབ་ཊེན་ད་སློབ་གྲྭ་རྒན་བདག་ཚོ་དེ་ཡོད་ར་བུ་མོ་གི་མ། ད་ང་ཚོ་ཕ་གི་ངའི་ལ་ས་ད་སི་ཊོར་རུམ་གི་འགྲམ་ལ་ང་ཚོ་ཁྱིམ་ཚང་པ་ལ་ཞུ་རུམ་ལོ་ཞོར་ལ་ས། ད་འོ་ན་སྐད་བཏང་ས་ད། Oh my god. ད་ཡ། སྡུག་བསྔལ་ཚང་མ་བརྡུང་ཚར་རེད། ཚང་མ་ཕྱི་ཚར། ཡང་མིན་ན་རུམ་ནང་ཌའི་རེག་ཉལ་ཁ་བཏང་ད་ར། ཡང་མིན་ན་རྒན་བདག་ཡིན་ད་དེ་ཅིག་ཨོ་ཅུ་མོ་ལ་འདྲེ་འགྲོ་མ་བྱེད་འདྲེ་ལ་ས་ད་ཚར་ཊོ་པིག་རྫོགས་རེད། ཡང་ང་ཡ་ཡ་མེད་ད། ད་ཅི་ད་ཡ། ངེད་ཀྱི་ཨོ་ཊོ་བུག་བྱོས་རང་དེ་ཁ་འདྲེ་སྤེ་ལ་ང་གཉིས་ལ་འདྲེ་སེམས་ཁྲལ་བཟོས་པར་རྒྱག་ས་ཡོད་རེད་ད། ད་ག་ཅི་ན་པར་རྒྱག་གོ་རང་གོ་གོ་རུ་ཚུད་མ་སོང་ཡ། པར་རྒྱག་དགོས་མི་འདུག་རྟག་པར་ཡོད་སི་ཅུ་ཨེ་ཤན་ཅིག་བྱུང་གི་ར། སློབ་གྲྭ་ཡ་ཨའུ་ཊིང་ནས་མ་ཡ་བུ་མོ་དེ་ཅིག་ལེགས་ལེ་ན་དང་སོ་ཞ་འདོད་སྐྱོ་ཡ་བུ་མོ་ཆུ་ལོག་ལངས་ན་ཡང་པར་རྒྱག་རེད། མི་ཚང་མ་གི་མ་པད་མོ་རོ་བཙུགས་ཏེ་ཐ་ལོ། པར་རྒྱག་ཞིག་ཏུ་སུས་ནས་སོ་སོ་དགའ་ཡི་མ་ར་ལེ། Okay, maybe 2་days ཨེ་ར་རོ་ཨ་ཨེ་ནས་རོ་ཞིག་ན་པར་རྒྱག་གི་ར་ཡིན་ནས། སྡུག་པའི་ཉི་མ་དང་སོ་སོ་ཐ་ལོ་སི་ཅུ་ཨེ་ཤན་དེ་ལ་ཡ་ཨེ་ཝོ་ཌི་བྱེད་ཡ་འགྲོ་གོ་རེད། ཨ་འགྲོ་པར་རྒྱག་ན་ཉོ་པུ་ར་ང་ད་ཡོད་དེ་མ་ཁ་རབ་ཆ་ཆང་གོ་ཤོག་ཡ་པར་རྒྱག་དུས། ད་ཚང་མ་ཁྱོད་ང་རང་ཡིན་རྒྱུ་ལ། ད་ང་རང་བུ་མོ་ཚང་མ་ཉལ་ཚར་ཡོད། ང་ད་ཡ་ཤི་ན་ཨེ་འདྲ་བྱས་ནས་ཉལ་ར། ཉལ་ཐུབ་མི་འདུག་རྐང་པ། ང་ཨེ་འདྲ་བྱས་ནས་ཉལ་ཡིན་ཧོ་ཡ། རྒྱབ་ལོགས་ཁ་ལོག་ནས་ཉལ་ཡིན། ད་མིག་ཆུ་ད་ཡོད་ཤོག་ག་ན་ཨེ་འདྲ་ཤང་སོ་ནས་ཡིན་འདུག་ད་ན་ན་ཡིན་ནས་ཡ། དེ་བྱས་ཡ་ང་ཚོ་ལག་པ་འཆང་ན་ཚོར་བ་མ་ལེ་ཁ་ལོག་ད་ཨེ་འདྲ་བྱས་ན་ང་ཚོར་བ་མ་ལེ་གི་རོ་ཡ། ད་ཨེ་འདྲ་རུ་བྱས་ན་ང་ཚོ་ཤ་ལ་ཕི་ལི་དོ། ཕི་ལིང་འདི་ལི་མི་འདུག་ད་ང་ཚོ་ཧོ་ཡ་ད་བོག་སི་རུམ་ན་བུ་མོ་བོག་སི་རུམ་ན་ང་ཚོ་དོ་ལོ་གྱོན་གོ་ར། ད་དོ་ལོ་ཅན་ཅི་ཕ་ཚང་མ་ཕ་ཚོ་ཨེ་འདྲ་རང་ཨོ་པན་བསྡད་གོ་ར། བུ་མོ་ཡང་ཡང་ར་ང་ཨེ་འདྲ་གོ་ཐུང་པིན་པ་ད་ཅང་མ་ཁྱོང་ར། བུ་མོ་ཚང་མ་སྐད་རྒྱག་ས་ལ་སུ་ཡ་སྐད་ལིང་གི་ཡིན་ཅེ་ཤི་ན་ཤི་ན་ལ་ག་ར་ཅིན། ང་རྐང་པ་ཤི་ད་ཤི་ནོ་རྐང་པ་ཡིན་རྒྱབ་ད་རྒྱབ་ལོགས་རེད། དུས་ནས་དུས་གོང་ཚང་མ་པར་པལ་པར་པལ་ལྗང་གུ་ཁ་ལོ་སྔོན་པོ་འགྲོ་ཡ་ཁྱད་མཚར་ཅིག་ཆགས་ཤི་ཡ། Oh my god. ང་ད་ཁ་ལོ་འདི་མཐོང་ར། མཐོང་བ་དང་ང་ངུ་ཤོག་ཁ་ལ་ད་ལྟ་བར་ངའི་པཱ་ལགས་ང་འདྲ་ཞུ་མྱོང་མེད། ངའི་ཨ་མ་ལགས་ཀྱིས་ཞུ་མྱོང་མེད། ད་ང་དེ་ཅིག་ཨི་མོ་ཤ་ནལ་བྱས་ཡ་བཞག་ཁ་ལ་ན་ང་སི་ཅུ་ཨེ་ཤན་འདི་ཡ། ལོ་15་བུ་མོ་ཅིག་ལ་ཨེ་འདྲ་འགྲོ་ངེས་ད་རང་རེད་ལ་ན་ཡ། ཁ་ལ་ད་ཡ་ར་ཟ་ང་འདི་ཡ་སྐད་ཆ་འདི་ཡ། ང་རང་ལ་སེལ་ཕི་པི་ཊི་འགྲོ་བྱེད་ཀྱི་འདུག་ཁ་ལ་དབྱིན་ཇི། ཁ་ལ་འདི་ད་དྲང་པོ་བཤད་ད་ལོ་11 12 15་བུ་མོ་ཚོ་ད། སྐྱིད་ཤང་ར་ད་རྒན་ལགས་ཀྱིས་ཨེ་འདྲ་ཞུ་ཞུ་ལ་ཡིན་མི་འདུག་ཁོང་ཚོ་ད་དགའ་བོ་འགྲོ་བྱེད་ནས་རེད། ཡིན་ཅེ་སློབ་གྲྭ་ལ་དགའ་བོ་འགྲོ་བྱེད་མཁན་ཡོད་ར་ད། ཨོ་ཁེ་གོ་ལ་ཉེ་ད་ར་རེད་ཡ། ད་གོ་བྱས་ཡོད་མ་ར་སློབ་གྲྭ་དུས་ཚོད་ལ། Still like ཨེ་འདྲ་སྟིག་ཚ་བོ་གི་ཨེ་འདྲ་ཞིག་ང་ཚོ་ཞུ་དུས་ཙམ་པ་དེ་ལ། ང་ཚོ་ཡ་ཀྲོ་མ་ལོ་ཆ་ཡ་ཞབས་ཏི་ཉེ་ད་དེ་དབྱིན་ཇི་སོ་སོ་ཁ་ལོ་ད་ཌི་ཛར་བྷ་ཨེ་འདྲ་ད་བྱེད་གོ་མ་ལ་ཡ་ཞབས་ད་དེ་ལ་ད་རྒན་ལགས་ཚོ་ཡ་མེད་ད་སྤུ་གུ་ཚོ་རྒན་ལགས་མཉམ་དུ་ཟུར་ལ་ཆུ་ལོག་ཐ་མག་རུ་བཏུང་ད་སྡུག་ཅག་ད་ངས་ཡག་པོ་རེད་ལབ་གོ་མ་ར་ད། ཨ་ནི་རྒན་ལགས་ཀྱིས་ཨ་ཅིག་ཅིག་གོང་ས་ཁ་དྲན་འདྲ་ལ་ར་ཨ་ང་དགའ་བོ་མཉམ་དེ་དེ་དྲན་ལ་ར་རྒན་ལགས་ཚོ་བད་ཀུལ་རེད་ཧོ་ཡ། ཁ་ལ་ན་པྲེ་ཤར་མང་པོ་སྤྲད་ན་ཇུ་མ་ཀྲོ་མ་བྱས་ལ་ནས་ད་ཟླ་བ་ལ་ཡ་དཔེ་སེལ་ཕི་ཀོན་ཤ་སི་བྱས་ཡ་ཁ་ལ་ད་སྤུ་གུ་ལ་ཡིན་ཅེ་དཔེ། ག་ལ་ཨིམ་པོར་ཊེན་སི་རོ་སྤྲད་བྱ་ང་ཚོ་སོ་སོ་ཅིག་ཆུང་ཆུང་ཅའིལ་ཌི་ནེ་ཇི་ཅིག་ཡོད། སྐད་ཆ་སྤུ་གུ་ཅིག་སྐད་ཆ་ཆུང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 ་ད་ང་ཚོ་བསམ་ན་ད་ང་ཡིན་ཅེ་ད་རྒྱ་གར་རུ་ལ་འཚར་ལོངས་བྱས་ནས་སྐད་ཆ་ཆོ་མེད་ཀྱི་རོ་ལ་ང་ཚོ་ཝེ་ལུ་ཤུ་ཤུ་སྤྲད་ཐུབ་མི་འདུག་དེ་ལ་ཡང་སྐད་ཆ་ཆུང་ཆུང་ཆུང་ལ་དཔེ་ཝེ་ལུ་རོ་སྤྲད་རོ་བྱེད་འདུག་ཡ། ང་ཚོ་ད་ང་ཟླ་བ་ཅིག་སྤུ་གུ་ཚོ་འདྲ་འགྲོ་སྟངས་མཐོང་དུས་ད་ད་ག་ལ་སོ་སོ་ད་ལོ་15་སྐབས་སུ་ཡང་ཆེ་ཏོག་པོ་ཡིན་འགྲོ་བསམ་དུས་ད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 ་ཞིག་ད་དུས་15་ཡིན་ཅེ་ཆེ་པོ་མ་རེད་དོ་ལས་བྱོས་ད་སྤུ་གུ་ཆུང་ཆུང་ལོ་15་ལ་རང་ཨ་ནི་སྙིང་རྗེ་ད་དུས་དུས་ཚོད་འོ་སང་ང་ཡིན་ད་མྱང་ར་ལས་བྱོས། ནི། རྐང་པ་ད་ཡོ་ང་འགྲོ་སྐོར་ཐུག་མི་འདུག་ཡོ། དེ་དུས་ང་ཁ་ལག་རེ་ང་ཨ་ཅག་ལ་མེ་སེ་ཇི་བཏང་ཡ་བཏང་ཡ་པ་ཉིད་ད་ཕེ་སི་བུག་ཐུབ་ནས་རེད་ད། དེ་དུས་ང་པཱ་ལགས་ལ་དཔེ་ལ་ཉན་གྲོས་ད། ཨ་ནི་ཨ་མ་ལགས་ཀྱིས་དེ་དུས་ཞུ་ཡིན་དུས་ཚོད་དེ་སྐབས་སུ་ཨེ་འདྲ་བི་ལ་སུ་ཡང་ཁྱོད་རང་པཱ་ལགས་དེ་འགྲམ་ལ་ཡོད་རེད་ནི་བྱིན་འབོབ་ཚ་ཏོག་ཁོ་བྱེད་ཡོད་འགྲོ་ལ་ཡ་ཅོ་ཏང་ད་ལྟ་བ་དེ་ངའི་པཱ་ལགས་འགྲམ་ལ་ཡོད་ན་ང་བྱིན་འབོབ་ཅེས་བྱེད་མྱོང་མེད་ཡོ། ད་དུས་ཉ་མ་འོ་ས་ཞིག་གི་འགྲོ་བྱེད་ལ་ནི་པཱ་ལགས་ཕ་ལ་ཟ་ང་འགྲོ་སེམས་ནས་བསྡད་རེད་སློབ་གྲྭ་གི་བ་སི་ཨེ་རི་ཡ་དེ་ལ་ཁ་ལ་ན་ཡིན་ཅེ་ད་ང་ལ་ཨི་མོ་ཤ་ནལ་སཔ་པོར་ཊི་འགྲོ་ཡིན་ནས་རེད་སུས་ནས་སོ་སོ་སྤུ་གུ་འགྲམ་འགྲམ་མེད་ན་ག་ཅི་ར་ང་ཡིན་ཅེ་ད་རྒྱུན་རིང་པོ་ཅིག་ལ་ཨེ་རི་ཡ་ལོགས་ཀ་ཅིག་ལ་བསྡད་དུས་ཡིན་ཅེ་པཱ་ལགས་ང་ཚང་མ་འགྲམ་ལ་ཡོད་རེད་ཡོ། པཱ་ལགས་ལ་དཔེ་ལ་ངས་འགྲོ་ཟིན་ནས་ང་ག་རེ་ཧ་གོ་ལ་ན་གལ་སྲིད་ངེད་ཀྱི་པཱ་ལགས་ལ་ང་འདི་གམ་ཞུ་རྒྱུ་འདི་མཐོང་ན། ང་100%ཡིད་ཆེས་ཡོད་ཀྱི་ཡ་པཱ་ལགས་ཀྱི་ཡ་ཁྱིམ་ཚང་ལ་པཱ་ལགས་འདི་བླུས་མར། ཨ་ནི། ཆོ་མི་འདུག་རང་གོ་ཤོག་རྙོག་དྲ་བཟོས་ནས་ཆོ་ཡོད་མ་རེད་བསམ། ད་སོ་སོ་དཀའ་ངལ་སོ་སོ་ཉར་ཉར་བཞག་འོ་བསམ་མེད་ཅོ་ཁྱིམ་ཚང་ག་ས་ད་སློབ་གྲྭ་ག་ཅིག་ཧེཌ་ལ་ལག་འགྲོ་གོ་བསམ་ད། ཧེཌ་ལ་ལག་འགྲོ་ན་ང་ལ་ཡ་རོགས་པ་བྱེད་ཀྱི་ཡོད་ན་མེད་ན་ཏིས་ཅིག་ང་འདི་བསམ་བློ་འཁོར་ས་ག་ལ་ན་ཡིན་ཅིག་རྒན་ལགས་ཡག་ཐལ་ཡོད་རེད་ད་ད། ཡིན་ན་ཡང་ཡ། ཁ་ལག་རེད། ང་ཚོ། ཨ་མ་ལགས་ཡ་རྟག་པ་ཡ་ཁ་ལག་ག་རེ་བཟོས་ནས་ཡ་ཧོ་ཅམ་ལགས་ཡ། རྟག་པ་ཁྱིམ་ཚང་ཨ་རྒན་ལགས་དེ་ལ་སྐད་ཆ་འགྲོ་འདིར། ཨ་ནི་ཁ་ལག་ད་ཀ་ནེག་ཤན་ཁོ་རང་ཡིན་པ་ར་ལ་ད་ང་ཚོ་སུ་ཡིན་ནས་ཀ་ནེག་ཤན་ཅིག་འདུག་བསམ་གི་ར་ནི་ང་ཕ་ལ་ནས་ད་ང་ཆོ་ནི་བྱིན་མ་རེད་ཨ་མ་ལགས་རྟག་པ་ཅ་ལག་ཅིག་སྐད་ཆ་འགྲོ་འདིར་དུ་ཕ་ཆོ་བྱས་ཡིན་བསམ་ཡ་ཅོ་ཨ་ནི་ང་ཕ་ཁ་ཡ་སང་ཐུབ་མ་སོང་ཨ་ང་ཕ་རྒན་ལགས་ང་རང་ཅིག་རྒན་ལགས་དཔེ་ཁ་ལག་རེ་གཉིས་ཀྱི་ཉེ་བོ་ཅིག་ཡོད་ཡ། ནི་མེམ་ལ་ངེད་ཀྱི་ལག་གོ་བསམ་སོང་ད་ང་མེམ་ལ་ལ་ཡ་དེ་ཚེར་ཟེར་ད་ང་ལག་མ་ལག་ཡོད་བསམ་སོང་ང་མེམ་མཉམ་དུ་རོགས་པ་རོགས་བྱེད་ཡོད་ད། རྒན་ལགས་ཡིན་ཅེ་སྒྲིག་འཛུགས་གོ་བ་རེད་ད་ལོ། པོ་རོབ་ལེམ་ཅི་ཡོད་མ་རེད་ད་རྒན་ལགས་ལས་པོ་རོབ་ལེམ་ཡོད་མ་རེད། ང་ཞིག་ང་དྲང་པོ་ཤོད་ང་ཡ། སུ་ག་ལག་པ་པོ་རོབ་ལེམ་མེད་རྒན་ལགས་ང་ཚོ་ད་དུང་ང་ཡ་ཡོད་འཆམ་པོ་ཡོད་ཚང་མ་ལག་པ་ནས་ཡ། ཧའོ་མ། ང་ལ་ག་ཞིག་ནས་ག་ཡིན་མེད་ན་ནི་ཁྱིམ་ཚང་ལྷན་པ་ལ་གི་འདི་ཡོ། ཨ་ནི། ཉི་མ་ཉིན་གང་ཡང་ང་ཡང་འགྲོ་ཡ་མེད་རྒྱུ་འགྲོ་ཆགས་སོང་། ཅིག་ལ་ད་ང་སློབ་གྲྭ་འདི་ཚར་ཚང་མ་བྱས་ཚང་མ་བྱས་ཚར་ར་ང་ད་ག་སེ་མེམ་མཉམ་དུ་ཡང་ད་ག་སེ་ཆུ་ལུ་ལ་འགྲོ་འགྲོ་ཕྱི་ལ་མཉམ་དུ་འགྲོ་ཁ་ལག་འགྲོ་ཟ་འགྲོ། ཨ་ངས་འདི་སྐད་ཆ་འདི་ལབ་ཡིན་པ། མེམ་ཧང་སང་ནས་ག་ཡིན་ནས་ལབ་མེད་ལབ་ཡ་ཅོ། འདི་ད་བེད་ཨོ་ཝར་རེད་ལབ་ཡ་ཅོ། འདི་འདྲ་བྱས་ཡོད་མ་རེད་རོ་ལབ་སོང་། ད་འདི་དུས་ཁ་ཆེ་བོ་ལབ་ཡ་ཅོ། ང་ཡ་རྗེས་ལ་འདི་སྐད་ཆ་ཚང་མ་བྱུང་ང་སློབ་གྲྭ་ད་དེ་ཚུར་ཕྱི་རྒྱལ་སླེབས་རོགས་ཡོད་དུས་ངས་པཱ་ལགས་ལབ་ཡིན་པ། པཱ་ལགས་ད་རླུང་འཁོར་སོང་ན་ག་ལབ་མེད་ཀྲོ་ཀྲོ་ཀྲོ་ལབ་སོང་། ད་པཱ་ལགས་སྐད་ཆ་རྙིང་པ་ཕར་རང་རྐྱ་བླངས་ནས་ག་ཞིག་ཡ་ལེན་ད་གཅིག་པ་རེད། ད་སྐད་ཆ་རྙིང་པ་ད་ལྟ་ཁྱོད་ཚོ་ལ་བླངས་ནས་ག་ཞིག་ཡ་མ་རེད། ཡིན་ནའི་སི་ཊིལ་ལབ་པ་ཡིན་ན། ང་རང་ཏི་ཅིག་སེམས་པ་ཡ་ལྷོད་ལྷོད་བྱས། ཨ་ནི་ཁྱོད་ཚོ་ལ་ཨའི་ཌི་ཡ་རག་ཡི་རག་གི་བོར་ཌིང་སི་ཀུལ་དེ་ན་ཡ་ལས་སླ་པོ་ཡོད་མ་རེད། ད་ཕ་མ་ཚོ་ཡ་བསམ་གི་ད་ཨ་སྤུ་གུ་ཚོ་ཨིན་ཇི་བོར་ཌིང་འགྲོ་ཤག་ལ་མེ་བི་ཡག་པོ་ཡོད་རེད། མེ་མོ་རིས་མང་པོ་ཆགས་སོང་། ཨ་ནི་བསླབ་བྱ་ཡ་མང་པོ་རག་སོང་། ཡིན་ནའི་དཀའ་ངལ་མྱངས་དུས་ཙམ་པ་དེ་ལ་ལ་ཁོ་ཐུང་མི་འདུག་བསམ་པ་ཞིག་སོ་བ་ཅིག་ལ་ཡ། ང་ཡ་སྐད་ཆ་མེད་གི་རོ་ཅིག་ལ་མིག་ཆུ་བཏང་བསྡད་ཤག་ངས་ལ་ས་སྐད་ཆ་དེ་ཡ་ལ་ས་ང་ལ་ཐ་ལ། ཀྲོ་མ་ལ་ནང་ཀྲོ་མ་ཚིག་དེ་ཀྱང་གྱོད་ཆེན་པོ་རེད། ད་ང་ག་ལ་འོར་ལས་ཞོ་ད་སྐད་ཆ་དེ་ཤོད་ཏག་ལ་ང་མིག་ཆུ་ཤོར་གི་འདུག་ག་ལ་ན་ང་རང་ལ་སྙིང་རྗེ་འདུག་ཡ། ང་དྲི་ཟ་ཁོ་ར་ཆ་ཡིན་མིན་བསམ་གི་འདུག་ཁ་ཅིག་ཉེ་ད་ར་ལ་ར་ཨོ་རོ་པུག་ཅིག་ན་ང་ཇ་མ་ཤོར་པའི་འགྲོ་ཞིག་ཁྱོད་པར་རྒྱ་ནས་ང་ལ་ཉེ་ད་ར་རེ་ཁྲུས་ཚོགས་དུས་ལ་ནི་པར་དུ་ན་ལྟ་ན་ར་རེ། ཡ་ངེད་ཀྱི་བུ་དེ་ལ་ནི་སྐད་ཆ་གཞན་པ་ལ་ཡིན་ངེད་ཡོད་ཁ་རེ་ཨམ་ལ་ཡི་ལ་དང་ལྟ་ན་ནི་ངེད་ཡོད་བུ་དེ་ལ་ཁ་རེ་ཨམ་ལ་ཡི་རྐུ་མ་རྒྱག་ཤག་ལ་ཡིན་འདུག་ལ་ནི་ང་ལ་ཞུས་རེ། ཡ་ཁ་ཅིག་ནི་ཞུས་རེ་ལ་ཡ་ཞང་ང་གོ་གོ་ར་ཚུད་མ་སོང་གོ་ཤོག་ཡ། རྒན་ལགས་ཅིག་ང་ཡང་ཞུས་ན་ང་པྲོ་བྷ་ལེམ་ཅི་མེད། རྒན་ལགས་དེ་ང་ལ་གཅིག་པ་སང་ཞུས་དང་ང་པྲོ་བྷ་ལེམ་ཁོ་ར་མེད། གལ་སྲིད་ངས་ནོར་འཁྲུལ་ཡོད་ན་ལེན་ད། ཁྲིམས་དང་ཁྲིམས་ལུགས་འགལ་ནས་ང་ལ་ཅིག་ངས་ད་ཞུ་དང་ང་ད་ནོར་འཁྲུལ་ཁོ་ར་ཁྱེད་སྐུ་ཆུ་མེད། པྲོ་བྷ་ལེམ་ཁྱེད་སྐུ་ཆུ་མེད་ཡང་ད་ང་དེ་ད་ང་རྒྱ་མཐོང་མ་སོང་ཡང་ནི། ཡ་ཧོ་སི་ཊེལ་འགྲོ་ལ་མང་ཆེ་ལ་ཡ་དཀའ་ངལ་རོ་བྱུང་གུ་རང་ང་སྐྱིད་ཆེ་མི་འདུག་ག་ནས་ན། ང་ཚོ་སློབ་གྲྭ་ལ་ཞོགས་ཀས་འདུག་འདི་རེད་ཡང་ནི་དགོང་དག་ངས་ད་ཚང་མ་ཝིག་ཨེན་ད་ཚང་མ་སོ་སོ་ཡ་ཧོ་སི་ཊེལ་ལ་བསྡད་དུས་ཡ། ནང་ལ་སླེབས་ཡོད་དང་དུ་ཕྱི་གོ་ར་ང་ཚོ་བོར་ཌིང་ལ་ཁྱིམ་ཚང་ལ་ནས་བཞག་ཡོད་ར། ཁྱིམ་ཚང་ལ་སླེབས་ཡོད་འགྲོ་ཡོད་མ་ད་བཙོན་ཁང་ལ་སླེབས་ཡོད་འགྲོ་ཧོ་ཡ། ཀྱང་ཡོད་ཉག་ས་ང་ཅི་ན་འཛིན་གྲྭ་11་མ་སུ་རི་འགྲོ་ས། ང་ཨན་དྲུང་ཆེ་དྲུང་ཡིག་ག་ཕ་ལ་ང་ཚོ་དྲུང་ཆེ་ཕ་ལ་ཡོད་ར་ད་ཕ་མ་སུ་རི་རང་ལ་ད། སྤུ་གུ་ཚོ་ཕ་ཚོ་ཞུས་ན་ཡ་དྲུང་ཆེ་ལ་རྩིས་སྤྲད་ར་དྲུང་ཆེ་གི་ཨམ་ལ་བན་བྱས་བྱོས་ཡ། ང་བསམ་ས་ཀྱང་ང་ར་སྤུ་ལ་འགྲོ་སྟངས་འདི་ནོར་ཤག་བསམ་སིང་ཅེ་ཧོམ་སི་ག་ང་འདྲ་ཡོད་ལེ་མེད་ད་ཡིན། ང་ཚོ་པྲོབ་ལེམ་དྲུང་ཆེ་ལམ་སང་ཁ་ཤོར་ང་ཚོ་ང་མ་སུ་རི་ཁ་འགྲོ་མ་སུ་རི་ལ་ན་ང་དྲུང་ཆེ་ང་ལ་རོགས་པ་བྱེད་ཀྱི་བསམ་མེད་བྱོས་ཁ་ལ་ད། ངའི་གྲོགས་པོ་གཞན་པ་ཡིན་ཅེ་ཉང་གི་མ་ར་འགྲོ་བསམ་མེད་བྱོས་ནི་སྐད་ཆ་ཆུང་ཆུང་ཆུང་ལ་ཡ། དཔེ་འདི་བྱེད་ཡོད་ཡ། ཨ་ཁྱོད་ཅིག་འགྲིག་མི་འདུག་ནི་བུ་མཉམ་དུ་ཏེས་ཅིག་སྐད་ཤོད་ཙམ་གྱི་ཏང་ཚོ་དེབ་ཆ་ཕ་ཚོ་ཕ་སྟངས་ནས་ཅེ། གའུ་ར་འགྲོ་ཡ་ད། ད་སེམས་གའུ་ཆུ་ལ་ཅོ་ཡ། ངེས་པས་ཅོ། ནི་ཨ་འགྲོ་པྲོབ་ལེམ་ཡོད་བྱུང་སོང་ཡ་ནི། Oh my god. ཨ་ནི་0000་རོ་ཤི་ཏི་ཡ་ད་ཡ་དེ་དེ་མ་ཁ་ར་ར་ཡ། ཉལ་ས་གཙང་མ་བཟོས་མེད་ན་ཛི་རོ་རོ་ད། ང་ད་གང་ཤོད་ཡ། རྟག་པ་གཙང་མ་རེད་ད། ཛི་རོ་མང་ཤོས་རེད་ཤི་སློབ་གྲྭ་ཅིག་ཨེན་ཌིང་ལ་ཅིག་ད་ཡ་ད་ཛི་རོ་མང་ཤོས་ང་རེད་ཤི་ཡ། འདི་ལོ་གསར་པ་རེད་ང་འདི་ལོ་དང་པོ་འགྲོ་སྐོར་དང་འཛིན་གྲྭ་ཡ། ཡིན་ཞེ་ནི་པེམ་སི་ཡ། མོ་ཁ་སང་དང་པོ་བི་ཌིའོ་ལྟ་ཞིག་མོ་ལ་ཞོ་མོ་ཡིན་ཞེ་དྲན་སེ། མོ་ཁ་ལ་རེད། མོ་རོགས་པ་བྱས་ཇོ་ཛི་རོ་ཁྲིད་ངེས་སུ་ལ་ནས་མོ་གཅིག་རྩེ་རྒྱག་གཅིག་རྩེ་རྒྱག་སི་ཡ། གང་ཞིག་ཆོ་མི་ང་ནི་ཛི་རོ་འགྲོ་ར། ཨ་ཡོ་ཡ་ཛི་རོ་ཧ་ཅོ་ར་ཡ་ཕོག་ཅམ་རོ་ཡ་མ་འགྲོ་དེ་ར་ནི། བུ་མོ་ཧོ་སི་ཊེལ་ལ་ཡ། ད་ཁ་ལ་ད་ང་ཚོ་ར་ཤི་པོ་ཆུང་ཆུང་ར་གང་ལ་ཧོ་སི་ཊེལ་བུ་མོ་ཧོ་སི་ཊེལ་རེད་ད་ཡ། ཐང་ཏིང་གཙང་མ་བཟོས་ད་ན་ལི་གཙང་མ་བཟོས་ཤི་ད་བུ་ད་བུ་མོ་གཉིས་ཀ་ལག་པ་ར་ར་ལས་ཧོར་ད། ཨི་ཝན་ཐང་ཏིང་གཙང་མ་བཟོས་འགན་ལེན་ཤི་ད་མང་ཆེ་བུ་ཚོ་རེད་བུ་ཚོ་ཞོ་གེ་ཆག་ཧོར་ད། ད་ཛི་རོ་ཡིན་ཚང་མ་ཡ། རྟག་པ་ཡ་བུ་ཚོ་སྐྱིད་པོ་ར་ཡ་བུ་ཚོ་ཚང་མ་ཁ་ཆེ་རོ་ཡ། ཁོ་ཚོ་ཝར་ན་ཌ་གང་ཆེ་ར་ནི་སྒོ་རྐྱང་འདི་ཡ། ཨ་འདི་བུ་མོ་ཁ་ཆེ་དེ་རོ་ཡ། ཐང་ཏིང་ག་ལ་ཕོག་ཅམ་འགྲོ་ཆང་། ཡང་ན་ལི་ཚོ་ཆ་གེ་ཆ། བུ་མོ་ཚང་མ་ཉེ་བ་རོ་ཡ། རུམ་གཙང་མ་མེད་མཁན་ཚོ་རུམ་ཉེ་བ་ཆ་ས་ཨ་ནི་ས་ཉི་མ་ཉི་མ་ཁྱིམ་མ་ལ་ང་ཚོ་ལས་ཀ་ཁོ་རོ་མ་རེད་ཡ། བུ་ཚོ་ད་སྐྱིད་པོ་ར་ད་ཁོ་ཚོ་ག་ལ་ན་ཁོ་ཚོ་ཁྱིམ་ཚང་ང་ཚོ་བུ་མོ་ཨམ་ལ་ཡི་བཀའ་དྲིན་ལ་ཁོ་ཚོ་ལྷོད་ལྷོད་ཕྱིན་བསྡད་ར་ས་ཁོ་ཚོ་ཡིན་ན་སུ་ད་ཡ་སུ་ཡིན་ནས་སུ་དགའ་ཡི་རེད་ཡ། བུ་གང་ག་ཡིན་ད་ཁྱིམ་མ་ལ་ཡ་བུ་མོ་ཅིག་ཡ་ཕོག་ཅམ་མ་རེད་རོ་ཅིག་ཆོམ་དེ་གོ་ཐང་ཏིང་ཆེ་ཅིག་ལ་ཡ། ཡང་མིན་ན་ན་ལི་རོ་ཆ་ར་ཁོ་ཚོ་སྐྱིད་པོ་ར་ད་སུ་ཡིན་ནས་ཝིག་ཨེན་ལྷོད་ལྷོད་ཕྱིན་བསྡད་ངན་འགྲོ་རང་། འདི་ལྷོད་ལྷོད་ཕྱིན་བསྡད་རང་མ་སུ་ཡ། མཉམ་དུ་ང་ལ་རེ་ཕ་ལ་དེ་ཏང་ནེམ་བུར་གྱིས་ང་ལ་ཉེན་ཁ་ཡི་བཏང་ནས་འདི་ཡ་ཨབ་ཏར་རོ་ཀྲང་རེ་ཁྱོད་ཚོ་དྲན་པ་སུ་ཡོད་ན་ནི་གང་ར་ཤི་པ་ཁོང་ཚོ། ཤི་ན་གདོང་མ་འགྲོ་བཏང་ཤེས་བོ་ད་ར་ང་རང་ངོ་ཡི་འདི་ང་མ་ཡིན་ལ་ཡ་ཤོ། ཨེ་འདི་རུ་བས་ཅིག་བྱུང་སོང་། ཨ་ནི། ཡ་ཕ་ལ་རོགས་པ་ཅིག་དཀའ་ངལ་མང་པོ་དཔེ་འཕྲད་སོང་ཁ་ལན་དང་ཤོས་ད་ཁྱིམ་ཚང་ལ་ཡ་ཁ་ལ་རེ། ཨམ་ལགས་ཀྱིས་ཁོ་རང་གི་ཁ་ལ་སོ་སོ་ལ་ཏེ་སྟེང་ནས་ཡོད་རྒྱུ་རོ་ཕིལ་དེ་ཡོད་དུས་ཡ། ཁྱིམ་ཚང་ལ་འགྲོ་དུས་ཡ་སྐྱིད་པོ་མི་འདུག་ལས་ཀ་ག་རེ་བྱས་ནས་དཔེ་ཀོ་ཤས་ཆེ་བོ་གྱིས་འདུག་ཁ་ལན་ངས་འདི་ཅིག་བྱས་ན་ང་ཚར་ར་ལས་བཞག་འདི་ཅིག་བྱས་ན་སོང་ན་ང་ཨེ་འདྲ་སེམས་པ་ན་བྱེད་དང་མ་བྱེད་ངས་ག་ཅིག་ཡོད་ཧ་ངས་པཱ་ལགས་ལ་ཕོན་བཏང་ཡ། པཱ་ལགས་སྐུ་མཁྱེན་སྐུ་མཁྱེན་ལ་ཅ་ལག་ག་དུས་ཡོད་ན་རྔན་པ་རོ་ཞིག་ཉོས་ནས་ཤོག་ད་ལ་ཁྱིམ་ཚང་ཨམ་ལགས་པཱ་ལགས་ལ་རྔན་པ་ཅིག་སྤྲད་ད་ལ་ཡིན་པ། ཨེཊ་ལིསྟ་ཁ་ལ་ངས་པཱ་ལགས་ཨམ་ལགས་ཀྱི་རྔན་པ་ཅིག་སྤྲད་ན་ང་ལ་ཏིས་དམིགས་བསལ་བཏང་གི་རེད་སེམས་མ་བྱོས་ད་ཁ་ལ་ང་ལ་ཡོད་འདུག་ཅེ་ད་བཏང་གོ་མར་ད། ཨམ་ལགས་པཱ་ལགས་ད་ངས་ཡོད་དམིགས་བསལ་ནི་ཤ་ན་བཏང་གོ་ར་མར་ད་ངས་ཀྱི་སོ་སོ་སེམས་པ་ན་སེམས་མ་བྱོས་ཅིག་ཡག་པོ་ཅིག་བྱིན་ན་ཚུར་ཡིན་ན་དཔེ་ད་སྡུག་ཅག་བྱིན་མ་ལ་ཡ་ཅོ་ད་ད་སྡུག་ཅག་བྱིན་ཡོད་རོ། ཨ་ནི། འོན་ཏེ་འདི་རོ་ཅིག་ཨ་ཅག་རོ་ཅིག་ན་ཅིག་ཅིག་ཅིག་སྤྲད་རེ་ཡ་ཏིས་ཅིག་ཁ་ལ་རེ་ང་ལ་ཅིག་ཅིག་བར་བར་ལ་ཡ་ཅོ་ཏིས་ཉུང་འགྲོ་ཡ་ད་འགྲོ་སྟ་ཡ་ཡིན་ནས་སྟིལ་ལའིཀ་སོ་སོ་འཚོ་བ་ཅིག་ཡ་ལའིཀ་ཨ་ནི་འོ་འདི་འདི་ལོ་དང་པོ་ཟེར་ད་ཟེར་ད་ངེད་ཀྱི་ཞུ་རྒྱུ་ཞིག་ད་ལོ་གཉིས་པ་སྐབས་སུ་རེད་ཡིན་ནས་ཨེ་འདྲ་སྤྲད་ནས་ཞུ་ཞུ་རྒྱུ་ནི་མི་འདུག་ཡ། ཨ་ནི་ང་འཛིན་གྲྭ་དགུ་པ་ལ་ཁ་ལོ་རེ་ང་རྩོད་པ་རྩོད་ག་འགྲོ་རེད་ཨ་པར་སུ་ལ་ཡ། ཨ་ནི་སུ་ཡིན་ནའི་དེ་ནས་མ་ཨ་པར་སི་སོ་ག་ཚ་བ་འགྲོ་དུས་ཕ་ལ་ངའི་ཨ་ཅེ་ཏི་སི་རོགས་པ་ཡོད་རེད། སུ་ཡིན་ནའི་སོ་སོ་སྐྱིད་པོ་ཡོད་ར། ཨ་ནི་ང་ཚོ་སློབ་གྲྭ་བུ་ཊིམ་ཅིག་ཡོད་ར། ཁོང་ཚོ་འཁྱམས་བསྡད་འདུག་ཡ། ཨ་ནི་ང་ཚོ་སེ་ལེ་ཀྱུ་ང་ཚོ་ཡིན་དོ་ར་ཤི་པ་ཁོང་ཚོ་ཡིན་དོ་རྩོད་པ་རྩོད་ག་ལས་འོར་ང་ཚོ་ཕ་གི་བུ་དང་བུ་མོ་ཚང་མ་ཆེན་པོ་དཔེ་ཆར། ཁོང་ཚོ་བུ་ཞིག་དོ། ཁོང་ཚོ་དང་ང་དཔེ་ཆེན་པོ་ཆགས། ཡོད་ཆེན་པོ་ཆགས། ག་ལ་ན་ངའི་ག་ཅི་ད་ང་ཚོ་ཏེན་སིང་ལས་ར་ཁ་ལ་ང་ཚོ་ཇེ་པུར་ད་ངོ་ཤེས་མ་བྱོས་ར། ང་ཚོ་ཚང་མ་ཆུང་ཆུང་སོ་ལུང་པ་གཅིག་པ་མ་ཆགས། ཀ་ཟིན་ཀ་ཟིན་ལ་ནི་ཕ་ཚོ་བརྩེ་བ་ཡོད་ཡོད་ར་ཡ། ཨ་ནི་སྤུན་ཀྱག་རོ་བྱས་ཅག་ཁོང་ཚོ་ཁོ་ཅི་རོགས་པར་ད་ཁོང་ཚོ་རྩོད་པ་རྩོད་ངེས། ང་ཚོ་ཡོང་དིང་ཅེ་རྟག་པ་ལེར་མིང་གི་ཁ་ཅིག་ཁ་ན་དགེ་བཤེས་ལགས་ཀྱིས་ང་ལ་ཡང་བུ་མོ་གཉིས་ཤིག་དང་ངེད་ལ་བ་དེ་ང་ལག་པ་འགན་དཀྲིས་རེད། ང་ཡང་འཁྱམ་ཉན་འགྲོ་ར། རོགས་པ་ནི་ད་ག་སོ་སོ་ཅིག་བེ་སི་ཊི་ཕི་རེན་ཌི་སློབ་གྲྭ་དེ་ནི་ད་སློབ་གྲྭ་ཁོ་རང་ན་ཡོད་ར། རྩོད་པ་རྩོད་ང་ལེན་ཡིན། སོ་སོ་ཅིག་རོགས་པ་བེད་དེ་ད་མ་ར་ཡིན་ནའི་སི་ཊིལ་ད་སྐད་ཆ་མང་པོ་རོ་བཤད་དུས་ཙམ་པ་དེ་ལ་ཡང་ཨ་ནི་འཇོག་ཡོད་ར་ད། ཨ་ནི་རྩོད་པ་རྩོད་ཉན་ང་ཚོ་གུ་རུ་པ་ཅིག་བུ་ཆུང་ཆུང་བརྗོད་ར། ཁོ་གིས་ཡ་ང་ཚོ་ཁྱིམ་ཧོ་སི་ཊེལ་ལམ་ལ་ལ་དགོས་ཡ་ཁོ་ཡོད་མ་རེད་ད། མིང་གིས་ཡ་ཕ་ལ་ང་ཚོ་མཉམ་དུ་བསྡད་མ་སོང་། མོ་ར་བུ་མོ་ཚོ་ཁྲིད་ནས་ཡ་བུ་སློབ་གྲྭ་བུ་གཞན་པ་མཉམ་དུ་འགྲོ་སོང་། མོ་གཅིག་གཅིག་བྱེད་ཀྱི་འདུག་མོ། Oh my god. ང་ཕ་ལ་སླེབས་པ་ད་ཡ་རུམ་ད་ང་ཚོ་རྩོད་པ་རྩོད་ནས་སླེབས་ཚར་ཟེར། ཨ་ནི་ཧོ་སི་ཊེལ་ལ་ཁ་ལག་ད་ང་ཚོ་སྤུ་གུ་སློབ་གྲྭ་ཚར་རྒྱུ་རེད་ད། མ་ནང་ལོགས་ལ་ཡ་ཨ་མ་ལགས་ཁོང་ཡིན་ཏེ། ང་ནང་ལོགས་འཛུལ་བ་ད་ཁ་ལག་སང་སེ་ཁ་ལག་སུ། शैतान ཁ་རེ། शैतान का बात करते शैतान आ गया རེད། ཅིག་ཡ་ཌའི་ལོག་ཅིག་ཡ་དེ་ཁྱོད་དེ་ཁྱོད་ད་ཡ་དེ་ཉམས་མྱོང་རོ་བྱས་ཅག་ཨ་ནི་རྗེས་ལ་ཡང་ངའི་ག་ཅི་ཁ་ལག་ཡག་པོ་ད་བེད་འགྲོ་གཙང་མ་བཟོས་མེད་ནས་ཅིག་གཙང་མ་བཟོས་མེད་ནས་ཡ་ནམ་ས་ལ་ཡ་ཅག་གི་ཁྱོད་ཧོང་རྟག་པ་བྱས་ཏེ་ཁྱོད་ཉི་མ་ཡན་དེ་ཕྱིན་པ་རོ་ཡ་སྐད་ཆ་ལག་བསྡད་ཅག་ང་ད་འདྲ་བ་མཐོང་ལ་ཡ། ཨ་ནི་ངའི་ག་ཅི་ད་སྐད་ཆ་ཡ་ཅུན་ཅུན་དཔེ་མང་པོ་སོང་སོང་། ད་ཁྱོད་འདི་གི་ཡ་གྲོགས་མོ་མ་སྤྲད་ན་ག་ཆེན་ལ་ཡ་ཅག་ད་ཆུང་ཆུང་ད་ཚང་མ་ལ་ཆུང་ཆུང་བ་རེད་ཡ། ཡིན་ནའི་still like hostel ཅིག་ད། Oh my god. ངའི་ག་ཅི་འདི་ལ་ཅག་ང་སྒོ་ནས་རང་རྐྱ་འགྲོ་ན་ད་ང་འགྲོ་བདེ་བོར་ཏུ་སོང་མ། ང་རང་ཧང་སང་གི་ངའི་ག་འདྲས་ལོ་གསུམ་འདི་བསྡད་རེད་བསམ་ཡ་ཅག་ད་ག་ལ་ཡིན་ཅེ་ད་thanks to ད་ངའི་རོགས་པ་མེད་ན་རོགས་པ་བེད་མེད་རོ་ལ་འོ་མ་ད་རྗེས་ལ་རོགས་པ་ཆེན་པོ་ཡག་པོ་ཡོད། ཁ་ལག་རེད། ཕ་ནས་མ་ངའི་ག་ཅི་ང་ཚོ་ཆུ་ལིང་གུ་འགྲོ་ལེ་ར། ཁོ་ཚོ་ཡིན་ཅི་ད་རྗེས་ལ་སོ་སོ་ཁ་ལག་ལྟ་བ་མཐུན་གྱི་འགྲོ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 ་རོགས་པ་རོ་ཆེ་དོན་དེ་སྐྱིད་པོ་ཡིན་ཅེ་འདུག་ཡ། ཡིན་ནའི་still like ད་ཚང་མ་རོགས་པ་ཚང་མ་ཡང་རུམ་ལོགས་ཀ་ཡིན་དུས་དེ་ཤེས་ཉོབ་ངེས་འདུག་ཨ་ནི། མང་ཆེ་སྒྲུང་འོན་ཏེ་རང་རེད་ད། དེ་ང་ར་སྤྲོ་མ་འགྲིག་གི་དེ་མེན་དེ་རེད་ད། ཨ་མ་ལགས་པ་ལགས་ཀྱིས་ང་ལ་ལོ་15་བུ་མོ་ཞིག་ལ་ཡོད་ཨེ་འདྲ་ཞིག་ང་ཚོ་ཞུས་སོང་། འོན་ཏེ་ང་ཞུ་རྒྱུ་དེ་ལ་ང་རེ་ཙམ་ང་ད་ལྟ་བར་དུ་གོ་ཚིག་མི་འདུག་ག་ཅི་ནས་ཞུས་རེད་ལབ་ཡ་ཅག་དེ་ད་ལྟ་ཡང་སེམས་པ་ནང་ལོགས་ལ་ཨེ་འདྲ་སྟ་ར་ལ་ཅེ་ད་ལ་དཔུང་ཚོ་ཡག་པོ་རུ་ཕྱིན་རང་ནམ་སང་ང་རང་ར་འདི་ལྟ་ཞོག་ད་ང་སྐད་ཆ་རི་པི་ཊི་རི་པི་ཊི་ཕྱིན་ནས་ཡ་ཆོ་མི་འདུག་ཡ། སྐར་མ་ཡ་30་འགྲོ་ཆ་ཡོད་ས་ར། འོ་དེ་རང་རེད། ཨ་ནི་འོ་ཅི་ནས་ད་ག་ལོ་རེད། ང་སྐད་ཆ་གཞན་པ་ཚོ་རྒྱབ་ལོགས་རྒྱབ་ལ་དེ་ཡང་ཡག་པོ་འདུག་ཡ། ཨ་ནི་ཨི་ཝིན་ད་ཕྱི་རྒྱལ་རུ་ན་བི་ཀི་ནི་གྱོན་ཐོབ་ཐང་ཡོད་རེད། ཁ་ལ་བིཆ་ལ་བི་ཀི་ནི་རང་གྱོན་གི་འདུག་སུ་ལ་ཡི་འདུག་བི་ཀི་ནི་གྱོན་ན་ཁྱོད་ཁྲུས་ཤེས་ཡི་འདུག་ལ་ནི་ཀྲོབ་ཊོབ་གྱོན་ན་ཁྱོད་ཁྲུས་ཤེས་བར་སུ་ལ་ཡི་འདུག་དྲང་པོ་ཤོད་དོ་ལོ་ཨིང་རོ་ཅིག་ཤེས་འདུག་ང་ཡ་མི་ལ་ལྟ་ཡ་ཅོ་ཤེས་འདུག་ཤེས་མེད་ད་ལོ། སུ་བོའི་ཕྲེན་ཌི་གིས་ང་ལ་ཨ་སྙིང་རྗེ་མོ་འདུག་ལ་ཡ་ཆེ་འདུག་ཤེས་མེད་ད་ལོ། ཤེས་གོ་ད་ར་སུ་ཨོ་ཉི་མ་དེ་ཡ་སོ་སོ་སྙིང་རྗེ་མོ་འདུག་ད་ཉི་མ་དེ་ང་རང་འགྲོ་འདུག་ས་དེ་སྐྱིད་པོ་ཅིག་ཡོད། ཀོན་ཕི་ཌེན་ཊི་འགྲོ་ཞིག་ད་ཕྱི་ལོགས་འགྲོ་ནས་ཨོ་ང་ཨེག་ཊི་བི་ཊི་བྱས་ཡིན་ན། ད་ར་ཁོ་ང་ད་ལྟ་ཊི་ཤར་ཊི་རོ་ཞིག་གྱོན་ད། ང་ཡ་ད་རིང་མུ་ནན་ཏན་རང་ཧའོ་ཡ་ང་ཅིག་བྱེད་ཉེན་འཁྲུག་འདུག་ད་སོ་སོ་མཛེས་མ་རོ་དང་སོ་ཁ་ལ་ཅིག་ཕིལ་འགྲོ་དེ་ལི་མི་འདུག་ཡ། འོན་ཅི་ནས་ང་ཊི་ཤར་ཊི་རོ་གྱོན་གི་ཡོད་ཡ། ངས་ང་ཅིག་དོ་ལོ་གྱོན་སྟངས་ཨེ་འདི་རང་ང་རང་ལ་ཅིག་ཡ་ཉི་མ་སི་པེ་ཤལ་རོ་ད་སོ་སོ་དཔེ་སེམས་པ་སྐྱིད་པོ་རོ་བཟོས་ཉེན་འཁྲུག་ན་ང་རང་ལ་ཨིང་རོ་ཤེས་ཅིག་ད་སོ་སོ་སྙིང་རྗེ་མོ་མཐོང་ན་སོ་སོ་སེམས་པ་སྐྱིད་པོ་དང་། ད་ད་ལྟ་རུ་ན་ང་ཨིང་རོ་བེ་ཤེས་མི་ཨ་སོ་སོ་ཕྱི་ལོགས་འགྲོ་དགོས་བསམ་ནས་ད་ང་ད་ལྟ་ཉོབ་ཏོ་ཆགས་ས་ཁ་ལ་ན་ཨོ་ང་ད་ལྟ་ཅིག་ང་རང་ཏེས་ཅིག་སྙིང་རྗེ་མོ་ཞུ་མི་འདུག་སོ་སོ་ཁ་ལ་སྐྱིད་པོ་ཞུ་མི་འདུག་རོ་བསམ་ཡ་ཅིག་ཕྱི་ལོགས་འགྲོ་ཡག་ཅིག་མུ་ཌི་མི་འདུག་ཡ། ཨ་ཡོ་ཝེ་སྐད་ཆ་ཞུ་ཤེས་ལས་ཅག་ད་ད་རང་རེ་ངས་ང་ཅིག་ཀྲོ་མ་སའིཌ་འདི་ལ་ན་ཡ་ཨ་ནི་ཡ་I hope ཡ་ཁ་ལ་རེ་ད་ད་སློབ་གྲྭ་ཕ་རང་ལ་ཧོ་སི་ཊེལ་བུ་མོ་འདི་ངས་ཚོ་ཨེ་འདྲ་མྱང་གི་མེད་པའི་རེ་བ་ཡོད་ཡ། ཨ་ནི་ཁྱོད་ཚོ་མྱང་གི་ཡོད་ན་ཡ་དྲང་པོ་ཤོག་ཁ་སང་ལ་ཡང་སོ་སོ་ནང་མི་ལ་ནས་རེ་ཧེལ་ལ་འགྲོ་ནས་རེ་ཡ་ལབ་ལ་ཡང་ཁ་ལ་ན་ཡ་ནོར་མལ་མ་རེད་ཤག་འདི་ཡ་ཚང་མ་ཡ་ཨེ་འདྲ་ཉེ་ད་ར་ཡ་ཚོ་ནོར་མལ་མ་རེད་ཡ། ཁ་ལ་ན་ང་ཉི་མ་འཛིན་གྲྭ་11་འགྲོ་དུས་ངའི་ལ་ས་ཁྱིམ་ཚང་ལ་ཅིག་གི་བུ་གཉིས་འགྲོ་ཅིག་ལ་ཤ་ནས་བུ་གཉིས་འདི་གྲོང་ཁྱེར་ཙི་ཙི་དུས། ཨ་མ་ལགས་ཁོ་རང་ཉེ་བ་རོ་ཞིག་བཏང་ཡིན་ས་རེད་ཡ། གྲོང་ཁྱེར་ཉེ་བ་རོ་ཨེ་འགྲོ་ཞིག་བཏང་ཡིན་ས་ད་ང་ཕ་ཡོད་དེ། That means བུ་དེ་ལ་ཡ་ཉེ་རོ་པར་ཅི་རོ་ཡོད་མ་རེད་ད། ད་ཞུས་སུ་བཅུག་པོ་ལ་རེད་ད། ཨེ་འདི་ལ་ཨ་མ་ལགས་ལ་ཅིག་བན་འགྲོ་ཕྱིན་ནས་རེད་ཅིག་བྱེད་ཡོད་ན། That means ང་ཚོ་ལ་ཞུ་ཡས་དེ་ད་ལྟ་ནོར་མལ་མ་རེད་ཤག་ཡ། ཨ་ནི་ཧོན་དེ་རང་རེད། ཁྱེད་ཚོ་དེ་དགེ་རྒན་ཚོ་ལྟ་ཡོད་ན་ཡ། ཨ་ནི་ག་ལ་རེད། སྤུ་གུ་ཚོ་ལ་འཛིན་གྲྭ་སྤུ་གུ་ཚོ་ཡ་འཛིན་གྲྭ་ད་དཔེ་སྐྱིད་པོ་རེད་ད། ཁྱིམ་ཚང་ལ་ག་འདྲས་བྱུང་གི་འདུག་འགྲོ་སྐད་ཤེས་ན་ཡག་པོ་ཡོད་ས་རེད་ཡ། ག་ལ་ན་ང་ཚོ་ཚང་མ་ཡ་ཨ་མ་ལགས་པ་ལགས་ལ་ཞེད་ནས་ཡ་ཡོད་འདི་ཆ་ཡི་འདུག་ག་ལ་རེད། འཛིན་གྲྭ་རང་ལ་བསྡད་ནས་འཛིན་གྲྭ་གྲོལ་ང་ད་ཉོབ་པོ་ཐོག་ཁྱིམ་ཚང་འགྲོ་བ་ར་ལས་ཆོག་ཇ་སྐྱིད་ན་འགྲིག་ད་ཟེར་བསམ་གི་འདུག་ད་མིན་ད་ཁྱིམ་ཚང་ང་ཞིག་པྲོབ་ལེམ་འདི་རང་རེད། ད་ངས་ཀྲོ་མ་ལ་ནས་ཡ་མིན་འདུག་བསམ་ཡོད་ད། ཡོད་དགོས་ཡོད་དགོས་ཡ། སྐད་ཆ་འདི་ད་འདི་ལ་ངུ་དགོས་གར་འདུག་རོ་ལ་སི་ར། ཨ་ནི་མི་ཚང་མ་ལ་སི་ཅུ་ཨེ་ཤན་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་རེད། སོ་སོ་ལ་ང་རོ་ཡིན་ན་དཔེ་ཨི་མོ་ཤ་ནལ་ཡིན་ང་ཡ། སྐད་ཆ་ཆུང་ཆུང་ཆུང་ཡ་སེན་སི་ཆེ་ཆུང་ཆུང་བྱེད་ཀྱིན་ཡ། ཨ་ནི་ཚོར་བ་ནམ་སང་ནམ་སང་སླེབས་ཆུང་ཆུང་བྱེད་ཀྱིན་ཡ། ཨོ་མི་སྐད་ཆ་ཏིས་འགྱུར་བ་འགྲོ་སྟངས་ཨོ་ཁེ་འདི་ཚོར་བ་འགྱུར་ལ་ང་ནམ་སང་སྐད་ཆ་ཆེ་ཆུང་ཆུང་དེ་ཡིན་སོ། ང་རོ་ལེ་ན་འདི་ཡ་དཔེ་འདི་འདུག་ག་ལ་རེད། ཡ་མ་ལྕགས་སྲིན་པོ་ལབ་རེད་ཁ་ལ། Good point ག་རེ་ལས་ར་ངས་ཅི་ང་སྐད་ཆ་ཡ་ཆུང་ཆུང་སྐབས་སུ་ལྕགས་ལུག་རེད་ཅི་ག་རེ་ག་རེ་བྱེད་ག་ཚང་མ་དྲན་པ་ཡོད་ཡ། ཨ་མ་ཁོང་ཚོས་ཧང་སང་ཨ་ཁྱོད་དེ་དྲན་པ་དེ་དེ་ཁྱོད་ལོ་3་རེད་འགྲོ་ཡ། ང་རང་ཧང་སང་ཨ་ལོ་3་མ་ཡོང་ང་ད་ལྟ་ག་འདྲ་དྲན་པ་ཡོད་ལས་ཅོ། སེ་ལ་མ་སེ་ལ་ཡིན་ནའང་མང་ཆེ་དྲན་པ་རུ་ཡོད། སྡུག་ཤོས་ཅིག་ཡ་ག་རེ་ཞིག་ལབ་ན་དྲན་པ་ཡོད་ར། ཨ་ནི་ཡོང་བ་ཕྱིན་ནས་སོ་སོ་གཅིག་པུ་རུ་བསྡད་བསྡད་དུས་ཡ། ཨ་ནི་བསམ་བློ་ཡ་ནམ་ས་ཁོ་ར་ཕ་ཕྱོགས་དེ་སྡུག་ཅག་བྱུང་གི་ཨེ་རེད་ཅོ། འོ་ནི་ག་བསམ་བློ་ག་འགྲོ་དུས་ཨ་ནི་བསམ་བློ་དེ་ཀླད་པ་སྟུག་པོ་རུ་ཆགས་ཨེ་འདྲ་རུ་བྱེད་དུས་ད་ས་ད་རུ་ན་བྱ་ཡི་མི་འདུག་སེམས་ཁྲལ་མ་བྱེད་ལབ་ཡ་ཅོ། ག་ལ་ན་ད་དེ་ངེད་ཀྱི་ཡ་ཁ་ནས་རོགས་པ་ཚོ་ལས་མང་མང་པོ་ལབ་ཡིན་གི་དེ་སྒྲུང་དེ་ཡ་ག་ཚོད་ང་ཡ་ཁ་ནས་བཤད་ཡ་མང་ང་ར་ན་སོ་སོ་ཨ་ནི་མིག་ཆུ་དེ་ཉུང་རུ་ཉུང་རུ་ཉུང་རུ་འགྲོ་དུས་ཡ། སོ་ཡ་ད་དེ་ངས་ཞེ་སྒྲུང་མི་སུ་ལ་ཡིན་ནའི་བཤད་དེ་ལ་སི་རེད་ཡ། ད་དེ་རང་ཡུ་ཊུབ་ལ་བཤད་ཡིན་ལ་ཡ་ངས་ངས་ད་དེ་རང་ཡིན་ན་ང་ད་སུ་ག་ཞིག་ལ་སྐད་ཆ་དེ་བཤད་འོ་མེད། སྐད་ཆ་རྙིང་པ་རེད། ཨ་ནི་ཁྱོད་རང་ཚོས་སྐད་ཆ་བླངས་མ་ལས་ཡ། ད་ག་ལ་ར་སུ་རེད་འགྲོ་དང་ཅིག་ཡ། ཡིན་ནའི་ག་ལ་རེད། ངས་ག་ཅིག་ནོར་འཁྲུལ་ག་རེ་འདུག་ལ་ལོ་ཀ་མེན་ནང་ལོགས་ལ་དེ་ཧ་གོ་ར་ང་སེམས་པ་ལྷོད་ལྷོད་བྱེད་ཉན་ཡིན་ལ་ཅང་། ཨ་ཡ་ད་ནི་ང་ཡིན་ད་རང་རེད། སྐད་ཆ་ཡོད་ནི་འགུ་ཆགས་སོ་དགོངས་པ་མ་ཚོམ། ཨ་ནི་ཡ་till then take care སང་ཉིན་ཐུག་གོ། Bye.